This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཕྱི་ལོ་2025ཕྱི་ཟླ་3པའི་ཚེས་15ཉིན་ཨ་མི་རི་ཀའི་སྲིད་གཞུང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མ་དངུལ་མཚམས་འཇོག་གནང་བར་བརྟེན། ང་ཚོའི་ལས་དོན་རྣམས་ལས་བྱེད་ཉུང་ཤས་ཀྱིས་སྒྲུབ་བཞིན་ཡོད། དེར་བརྟེན་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་ནང་ལས་རིམ་གྱི་ཆ་ཤས་ཁག་ཅིག་བསྐྱར་ཟློས་རྒྱང་སྲིང་ཞུ་རྒྱུ་ཡིན། ང་ཚོའི་དྲ་རྒྱ་དང་སྤྱི་ཚོགས་དྲ་རྒྱའི་སྟེང་གནས་ཚུལ་གལ་ཆེན་ཉུང་ཤས་འགོད་རྒྱུ་ཡིན། ཁྱེད་ཚོས་མུ་མཐུད་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་སྙན་སྒྲོན་ཞུས་ཡིན། ལས་རིམ་དང་གསར་འགྱུར་ཁག་འགོ་མ་བཙུགས་པའི་སྔོན་ལ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་རླུང་འཕྲིན་བརྒྱུད་གཏོང་བྱེད་ས་ཉུང་དུ་ཕྱིན་པའི་རྐྱེན་གྱིས། རླུང་འཕྲིན་རླབས་ཐུང་བརྒྱུད་ལམ་གྱི་དུས་ཚོད་ཉུང་དུ་བཏང་ཡོད། དེའི་ནང་བོད་སྐད་དང་རྒྱ་སྐད། ལའོ་སྐད་བཅས་ཀྱི་རླུང་འཕྲིན་རླབས་ཐུང་བརྒྱུད་ལམ་མཚམས་འཇོག་བྱས་པར་དགོངས་སེལ་ཞུ་རྒྱུ་ཡིན། འབར་མ་དང་ཁེ་མི། ཀོ་རི་ཡ། ཡུ་གུར་བཅས་ལ་རླུང་འཕྲིན་བརྒྱུད་ལམ་ཉུང་ངུ་ལས་མེད། འོན་ཀྱང་ང་ཚོས་དྲ་རྒྱ་དང་སྤྱི་ཚོགས་དྲ་ལམ་ཐོག་གནས་ཚུལ་ཆེ་ཁག་མུ་མཐུད་འགྲེམས་སྤེལ་བྱེད་བཞིན་ཡོད། བོད་སྐད་རླུང་འཕྲིན་གསན་མཁན་རྣམས་ལ་ཞུ་རྒྱུར། རླུང་འཕྲིན་རླབས་ཐུང་མཚམས་འཇོག་བྱས་ཀྱང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་ཚིགས་དང་། ཡུ་ཊུབ། དེ་བཞིན་པོ་ཌི་ཁ་སི་ཊི་བརྒྱུད་ལམ་གཞན་ཐོག་ཉིན་ལྟར་དགོང་དྲོ་ཆུ་ཚོད་6དང་ཕྱེད་ཀ་དམ། ཡང་ན་ལྷ་སའི་དགོང་དྲོའི་ཆུ་ཚོད་9པའི་ཐོག་གལ་གནད་ཆེ་བའི་གནས་ཚུལ་གྱི་སྒྲ་འཇུག་ལས་རིམ་མུ་མཐུད་བརྒྱུད་སྤེལ་ཞུ་རྒྱུ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡང་ལས་བྱེད་ཉུང་འཕྲིས་ལས་དོན་བྱེད་བཞིན་ཡོད་པས། དྲ་ཚིགས་དང་སྤྱི་ཚོགས་དྲ་ལམ་བརྒྱུད་གལ་གནད་ཆེ་བའི་གནས་ཚུལ་ཁག་གཙོ་དོན་གྱི་ཡི་གེ་དང་སྒྲ་འཇུག་བརྙན་པར་ལམ་ནས་འགྲེམས་སྤེལ་ཞུ་བཞིན་ཡོད། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མུ་མཐུད་ནས་རྒྱབ་སྐྱོར་དང་ཡིད་ཆེས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། བོད་མིའི་སྒྲིག་འཛུགས་ཀྱི་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་ཐེངས་བདུན་པ་མཇུག་སྒྲིལ་བའི་སྐོར་དང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་རྒྱ་གར་རྒྱལ་ས་ལྡི་ལིར་རྒྱ་ནག་གཞུང་ཚབ་ཁང་མདུན་དུ་ངོ་རྒོལ་སྐད་འབོད་དང་། བོད་ཀྱི་གཞུང་འབྲེལ་མིན་པའི་ཚོགས་པ་ཁག་གིས་མཆོག་སྤྲུལ་ཀུན་དགའ་རྡོ་རྗེ་མཆོག་གི་ཆེད་མར་མེ་ཁྲོམ་སྐོར་གནང་བའི་སྐོར། བོད་མིའི་སྒྲིག་འཛུགས་ཀྱི་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་ཐེངས་བདུན་པ་མཇུག་སྒྲིལ་བའི་སྐོར་གསར་འགོད་པ་བློ་བྷེ་ལགས་ནས་སྙན་སྒྲོན་ཞུ་ཡི་རེད། བོད་དང་རྒྱ་ནག་རྒྱལ་སྤྱིའི་ཆབ་སྲིད་ཀྱི་འགྱུར་འགྲོས་དང་བསྟུན་པ་གི་འཆར་གཞི་སྒྲིག་སྟངས་ཀྱི་སྐོར། གཏན་འཇགས་ཐབས་ཇུས་ཚོགས་ཆུང་གི་ཚོགས་འདུ་ཐེངས་མ་བདུན་པ་གི་སྟེང་གོ་བསྡུར་གནང་བ་གི་གནས་ཚུལ་ཟིག་ཡོད། བཀའ་ཤག་སྐབས་16པ་སླེབས་པ་ནས་བཟུང་དེ་སྔའི་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་ཕྱིར་བསྡུ་དང་འབྲེལ། བོད་མིའི་སྒྲིག་འཛུགས་ཀྱི་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་ཆེད་འཛུགས་གནང་ནས། ལོ་རེ་བཞིན་ཚོགས་ཆུང་གི་འཆར་ཅན་ཚོགས་འདུ་ཐེངས་མ་གཉིས་རེ་གནང་ལམ་ཡོད་པ་བཞིན། འདི་ལོར་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་ཐེངས་མ་བདུན་པ་དེ་བཞིན། སྤྱི་ཟླ་4པ་གི་ཚེས་པ་9ནས་11གི་བར་ཉི་མ་གསུམ་རིང་འཚོགས་པ་གི་སྟེང་། བོད་ནང་གི་གནས་སྟངས་དང་རྒྱ་ནག་དང་རྒྱལ་སྤྱིའི་ཆབ་སྲིད་ཀྱི་འགྱུར་འགྲོས་ཀྱི་སྐོར་བཀའ་བསྡུར་བརྒྱུད། དེ་ཚོའི་ཐོག་ལག་ལེན་དང་འཆར་གཞི་སྒྲིག་སྟངས་ཀྱི་ཐད་དུ་གོ་བསྡུར་ཤུགས་ཆེ་གནང་ཡོད་པ་གི་སྐོར། ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ནས་འགྲེལ་བརྗོད་གནང་གི་འདུག། འདི་གཏན་འཇགས་ཐབས་ཇུས་ཚོགས་ཆུང་གི་རྒྱས་འཛོམས་ཚོགས་འདུ་སྤྱི་བཏང་ཆ་ཅན་ད་བཀའ་ཤག་སྐབས་16ཕེབས་པ་ནས་བྱས་ནས་ལོ་གཅིག་ལ་ཐེངས་གཉིས་ཚོགས་གནང་གི་ཡོད་རེད། བྱས་ནས་ད་ལན་ང་ཚོ་ད་སྤྱི་ཟླ་4པའི་གི་ཚེས་9ནས་ཚེས་11བར་དུ་ཉི་མ་གསུམ་རིང་ག་ལ་ཡར་འདུག་ཚོགས་གནང་བ་རེད། ད་གཙོ་བོ་དེ་ལ་ནམ་རྒྱུན་ང་ཚོ་གཅིག་གི་བོད་ནང་གི་གནས་སྟངས་རེད། ད་ནང་བཞིན་རྒྱ་ནག་དང་རྒྱལ་སྤྱིའི་ནང་གི་ཆབ་སྲིད་ཀྱི་འགྱུར་འགྲོས་དེ་ཚོའི་ཐོག་ལ་ཡར་བཀའ་བསྡུར་གནང་ཡ་དང་། དེ་གའི་ཐོག་ནས་ཡང་ང་ཚོའི་གི་གཅིག་ལག་ལེན་དང་གཅིག་འཆར་གཞི་སྒྲིག་དགོས་ཡ་དང་དེ་འདྲའི་བཟོ་འདྲ་པོ་དེ་ལ་གོ་བསྡུར་གནང་གི་ཡོད་ཤུགས་ཆེ་ཅིག། གང་ཟེར་ན་སྔ་མོ་ཡིན་ན་ད་ང་ཚོ་བོད་རྒྱ་ལས་དོན་བོད་རྒྱ་ཞི་མོལ་གྱི་ལས་དོན་ཚོགས་ཆུང་ཡོད་རེད་པ། ཨ་ནི་བཀའ་ཤག་སྐབས་16ཕེབས་པ་ནས་བྱས་ནས་བོད་རྒྱ་ཞི་མོལ་གྱི་ལས་དོན་ཚོགས་ཆུང་དེ་མེད་པ་བྱས། ཨ་ནི་ད་ལྟ་གཏན་འཇགས་ཐབས་ཇུས་ཚོགས་ཆུང་ཞིག་བཙུགས་བྱེད་བཞིན་འདུག་ཞེས། ད་དེ་རིང་ང་ཚོ་ཉི་མ་གསུམ་ཚོགས་པའི་ནང་ལ་གཙོ་ཆེ་དེ་ད་ད་ལྟ་སྔོན་དུ་ཞུས་པ་ནང་བཞིན་རེད། བོད་ནང་གི་གནས་སྟངས་བཅས། ཨ་ནི་ད་ལྷག་པར་དུ་རྒྱ་ནག་དང་རྒྱལ་སྤྱིའི་ནང་གི་ད་ཆབ་སྲིད་ཀྱི་འགྱུར་འགྲོས་དེ་གའི་ཐོག་ལ་བཀའ་བསྡུར་གནང་བའི་ཐོག་ལ་ཡང་ཉེ་ཆར་རྒྱ་ནག་གི་ད་རྒྱབ་ཤ་དཀར་པོའི་དེབ་ཞིག་བཏོན་གནང་ཡོད་རེད་པ། དེ་གའི་ཐོག་ལ་ཡང་ཅིག་དགོངས་འཆར་དང་གོ་བསྡུར་གནང་དགོས་དེ་གནང་བྱེད་བཞིན་འདུག། གཙོ་ཆེ་ལ་དེ་འདྲའི་ད་དུས་ཚོད་མང་ཞིག་གནང་གནང་ཡོད་རེད་ཅེས་ཞུ་ཡ་ཡིན། རྒྱ་ནག་དང་ཨ་མི་རི་ཁ་གི་བར་དེང་སང་ཚོང་དམག་ལངས་ཏེ་ཕན་ཚུན་ཕྱིར་གཏོང་གི་ཚོང་རྫས་ལ་སྒོ་ཁྲལ་སྤར་རེས་ཤུགས་ཆེ་བྱུང་བཞིན་པར་བརྟེན། འགྱུར་བ་འགྲོ་བཞིན་པ་དེར་ཚོད་དཔག་གོ་བསྡུར་མ་གཏོགས། ང་ཚོ་རང་གིས་ཐག་ཆོད་པ་གི་གོམ་པ་སྤོ་སྟངས་ཀྱི་ཐུགས་ཐག་ཆོད་པ་དམིགས་བསལ་མེད་པ་དང་། ཨ་མི་རི་ཁ་གི་གཞུང་གསར་པ་ཕེབས་པ་ནས་འགྱུར་བ་མང་པོ་གཏོང་བཞིན་པ་དང་། ལྷག་པར་ཚོང་དོན་གྱི་འགྱུར་བ་འགྲོ་བཞིན་པ་སྤྱི་དང་ཁྱད་པར་ཨ་རི་དང་རྒྱ་ནག་གི་འབྲེལ་བ་གི་སྟེང་དོ་སྣང་གོ་བསྡུར་བྱུང་ཡོད་པ་གི་སྐོར། ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ནས་འགྲེལ་བརྗོད་གནང་གི་འདུག། ད་འདི་རེད། སྤྱི་ཡོངས་ཀྱི་ད་གནས་ཚུལ་ག་རེ་བྱེད་ཀྱི་འདུག་འགྱུར་འགྲོས་ལ་ཡ་བལྟས་བྱེད་བཞིན་ད་ཅིག་གི་གོ་བསྡུར་ཞུ་ཡ་འདྲ་ཞིག་མ་གཏོགས་ཀྱི་ང་ཚོ་ད་འགྱུར་འགྲོས་དེ་འགྲོ་བཞིན་པའི་གནས་སྟངས་ཤིག་རེད་བ། ད་ལྟའི་ཆ་ལ་ཡ། དེ་འདྲས་རེད། ཨ་ནི་ཅིག་དེ་འདྲས་ཅིག་བལྟས་ཕྱིན་ད་ཅིག་ཚོད་དཔག་འདྲ་བོ་བྱས་འདི་འདྲས་ཆགས་ཡོང་མི་ཡོང་ཟེར་སྐོར་ལ་གོ་བསྡུར་བྱས་ཙམ་ཅིག་མ་གཏོགས་ཡང་ཐག་ཆོད་པའི་གི་ད་ང་ཚོ་འདི་འདྲས་བྱས་ན་ད་ང་ཚོའི་ཐོག་ནས་འདི་འདྲས་ཞིག་ག་ཚོད་ང་རང་ཚོ་གོམ་པ་སྤོས་སྟངས་འདི་འདྲས་ཞིག་སྤོ་གི་ཡིན་ཟེར་དེ་འདྲས་ཐུགས་ཐག་ཆོད་པ་དེ་འདྲས་གང་བྱུང་ཡོད་མ་རེད། ག་ཟེར་ན་ད་ཨ་རིའི་གི་ད་ལྟ་སྲིད་གཞུང་གསར་པ་ཕེབས་པ་ནས་བྱས་ན་ད་འགྱུར་བ་མང་པོ་ཞིག་བཏང་གནང་གི་ཡོད་རེད་པ། ལྷག་པར་དུ་ད་ཚོང་དང་འདི་ཚོང་འབྲེལ་དང་འབྲེལ་བ་ཡོད་པའི་ཐོག་ལ་འགྱུར་བ་མང་པོ་ཞིག་བཏང་གནང་གི་ཡོད། དེ་གའི་ཐོག་ལ་ད་ང་ཚོས་དོ་སྣང་བྱས་དང་ལྷག་པར་དུ་ད་ཨ་རི་དང་རྒྱ་ནག་གི་འབྲེལ་བའི་ཐོག་ལ་ཡང་དོ་སྣང་བྱས་དང་གོ་བསྡུར་བྱས་དེ་ཐོག་ལ་ཏོག་ཙམ་བཀའ་བསྡུར་བྱུང་སོང་ཞུ་ཡ་ཡིན། སྤྱི་ཚེས་11གི་ཉི་མ་མཇུག་སྒྲིལ་བའི་རྡ་རམ་ས་ལ་གི་ཉེ་འཁྲིས་འཛིན་སྐྱོང་སྦྱོང་བརྡར་ཁང་དུ་འཚོགས་པ་གི་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་ཐེངས་བདུན་པ་འདིར། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དབུས་པ་གི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་དང་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་ལགས། བདེ་སྲུང་དྲུང་ཆེ་ཀརྨ་རིན་ཆེན་དང་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་དང་བཀའ་ཤག་གི་ཆབ་སྲིད་དྲུང་ཆེ་བཀྲ་ཤིས་རྒྱ་མཚོ་བཅས་ཚོགས་ཆུང་གི་ཚོགས་མི་རྣམས་དང་། ཚོགས་ཆུང་གི་སློབ་སྟོན་པ་གོང་ས་མཆོག་གི་དམིགས་བསལ་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས་དང་བཀའ་ཟུར་བསྟན་པ་ཚེ་རིང་ལགས། དགའ་ལྡན་ཕོ་བྲང་གི་དྲུང་ཆེ་རྔ་བ་ཚེ་རྒྱམ་ལགས་བཅས་ཚོགས་ཞུགས་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་རྒྱ་གར་རྒྱལ་ས་ལྡི་ལིར་རྒྱ་ནག་གཞུང་ཚབ་ཁང་མདུན་དུ་ངོ་རྒོལ་སྐད་འབོད་དང་། བོད་ཀྱི་གཞུང་འབྲེལ་མིན་པའི་ཚོགས་པ་ཁག་གིས་མཆོག་སྤྲུལ་ཧུན་ཀ་རྡོ་རྗེ་མཆོག་གི་ཆེད་མར་མེ་ཁྲོམ་སྐོར་གནང་བའི་སྐོར་གསར་འགོད་པ་བདེ་ཆེན་དབང་མོ་ལགས་ཀྱིས་སྙན་སྒྲོན་ཞུ་ཡི་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ཉེ་ལམ་མཆོག་སྤྲུལ་ཧུན་ཀ་རྡོ་རྗེ་མཆོག་ཝེད་ནམ་དུ་རྒྱ་ནག་གི་འཛིན་བཟུང་འོག་འདས་གྲོངས་སུ་གྱུར་བར་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ངོ་རྒོལ་དང་ཝེད་ནམ་གཞུང་ཚབ་ཁང་ལ་གནད་དོན་དེའི་སྐོར་གསལ་བཤད་དགོས་པའི་ཞུ་སྙན་ཕུལ་འདུག་ཉེ་ལམ་སྤྲུལ་སྐུ་ཧུན་ཀ་རྡོ་རྗེ་མཆོག་ཕྱི་ཟླ་3པའི་ཚེས་25ཉིན་ཝེད་ནམ་གྱི་སའེ་གོང་གྲོང་ཁྱེར་དུ་རྒྱ་ནག་གཞུང་གི་གསང་བའི་ལས་ཁུངས་དང་ཝེད་ནམ་གྱི་ཉེན་རྟོག་པས་འཛིན་བཟུང་བཀག་ཉར་གྱིས་ཉིན་ཤས་རྗེས་གློ་བུར་དུ་རྒྱུ་རྐྱེན་གསལ་བཤད་གང་ཡང་མེད་པར་འདས་གྲོངས་སུ་གྱུར་བའི་གནས་ཚུལ་ཐོན་ཡོད་པར། ཟླ་བ་4པའི་ཚེས་11རེས་གཟའ་པ་སངས་ཉིན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྒྱ་ནག་གཞུང་ཚབ་ཁང་གི་མདུན། མཆོག་སྤྲུལ་རིན་པོ་ཆེ་སྐུ་རྒྱུ་ངང་འདས་གྲོངས་ཀྱི་རྒྱུ་རྐྱེན་དེ་ཕྱི་གསལ་ནང་གསལ་དགོས་པའི་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་བ་དང་ཆབས་ཅིག་ཝེད་ནམ་གཞུང་ཚབ་ཁང་ལ་ཛ་དྲག་གནས་སྟངས་དེའི་བརྒྱུད་རིམ་གསལ་བཤད་དགོས་པའི་ཞུ་སྙན་ཀྱང་ཕུལ་འདུག་དེ་ཡང་ལས་འགུལ་གོ་སྒྲིག་གནང་མཁན་གྱི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དྲུང་ཆེ་བསོད་ནམས་ཚེ་རིང་ལགས་ཀྱིས་ལས་འགུལ་དེའི་སྐོར་ངོ་སྤྲོད་གནང་དོན་ལ། ཉེ་ལམ་སྤྲུལ་སྐུ་ཧུན་ཀ་རྡོ་རྗེ་མཆོག་ཝེད་ནམ་ནང་གློ་བུར་དུ་འདས་གྲོངས་སུ་ཕྱིན་ཡོད་པས། ཞིང་གཤེགས་དམ་པ་དེ་ཉིད་ཀྱི་སྐུ་ཕུང་ལ་རྒྱལ་སྤྱིའི་རང་བཞིན་ལྡན་པའི་ཐོག་ཞིབ་འཇུག་ཚད་ལྡན་གྱི་ཞིབ་འཇུག་གི་གྲུབ་དོན་དེ་བཞིན་ཕྱི་གསལ་ནང་གསལ་དགོས་པ་མ་ཟད། རིན་པོ་ཆེ་ཡི་སྐུ་ཕུང་དེ་བཞིན་ལྟོས་བཅས་ནང་མི་རྣམས་ལ་རྩིས་སྤྲོད་དགོས་པའི་སྐོར་སྐད་འབོད་ཞུ་སྐུལ་གནང་ཡོད་པའི་སྐོར་འགྲེལ་བརྗོད་གནང་། དེ་ནང་བཞིན་དེའི་རྗེས་ལ་ཡ་ཨ་ནི་ང་ཚོ་ལས་འགུལ་བ་15ནས་20བར་དུ་གི་ཨ་ནི་ཅིག་རྒྱ་ནག་གཞུང་ཚབ་ཀྱི་མདུན་ལ་ངོ་རྒོལ་སྐད་འབོད་བརྒྱབ་བྱས་གང་ལྟར་བོད་ནང་ལོགས་ལ་ཡ་ཨ་ནི་ཅིག་རིག་གཞུང་རྩ་མེད་བཟོ་ཡ་དེ་ནང་བཞིན་ཨ་ནི་ཅིག་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་མཁན་ཨ་ནི་ཅིག་དར་སྤེལ་བྱེད་མཁན་དེ་ཚོ་ལ་ཡ་ཨ་ནི་ཅིག་མ་ཉེས་ཉེས་འཛུགས་ཀྱི་ཐོག་ནས་འཇུ་བཟུང་བྱེད་ཡ་བཙན་ཁྲིད་བྱེད་ཡ་ཨ་ནི་ཅིག་རྡུང་རྡེག་ཚ་གནོན་བྱེད་ཡ་དམིགས་བསལ་གྱི་མང་པོ་ཅིག་བཀྲོངས་བཞག་ཡ་དེ་འདྲའི་གི་གནས་སྟངས་བྱུང་བསྡད་ཡ་དེ་མཚམས་འཇོག་བྱེད་དགོས་ཡོད། དམིགས་བསལ་གྱི་ཨ་ནི་སྤྲུལ་སྐུ་ཧུན་ཀ་རྡོ་རྗེ་མཆོག་ད་ལྟ་ཝེ་ཏི་ནམ་ལ་ཡོད་བསྡད་དུས་ཙམ་པ་ལ་ཡ་ཁོང་གི་སྐུ་ཕུང་ཚུར་རྩིས་སྤྲོད་བྱེད་དགོས་ཡོད། ལབ་ཡ་གི་དེ་ནང་བཞིན་ཁོང་གི་ཨ་ནི་ཅིག་ཁོང་བཀྲོངས་རྐྱེན་ཨ་ནི་འཇུ་བཟུང་བྱས་པའི་གི་རྒྱུ་མཚན་བརྒྱུད་རིམ་དེ་ཆ་ཚང་ཅིག་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ལ་དྲིལ་བསྒྲགས་བྱེད་དགོས་ཡོད་ལབ་ཡ་གི་དགོས་འདུན་དེའི་འོག་ནས་ཨ་ནི་ངོ་རྒོལ་སྐད་འབོད་བརྒྱབ་ཡོད། གཞན་ཡང་བསོད་ནམས་ཚེ་རིང་ལགས་ཀྱིས་མུ་མཐུད་གསུངས་དོན་ལ། སྤྱིར་བཏང་ཁ་སང་ནས་ང་ཚོ་གི་གཞུང་ཚབ་ལ་སྙན་ཞུ་ཕུལ་བྱས་གང་ལྟར་ཐུག་རོགས་བྱེད་ལབ་ཡ་གི་སྙན་ཞུ་ཕུལ་ཡོད་རེད། ཡིན་པ་ཡིན་ན་དེ་ལ་ཚུར་ཡིག་ལན་གྱི་འབྱོར་ཡོད་མ་རེད། དེ་རིང་དངོས་སུ་ཐུག་ག་འགྲོ་དུས་ཙམ་པ་ལ་གཞུང་ཚབ་དང་ཆབ་སྲིད་ཀྱི་ཁོང་ཚོ་གི་ཨ་ནི་ཅིག་མགྲིན་ཚབ་པ་དེ་ཚོ་ལ་དམིགས་བསལ་གྱི་ཐུག་ཡ་བྱུང་མ་སོང་། ཡིན་པ་ཡིན་ན་ཡིག་ཆ་ཡར་ལེན་མཁན་དང་དེ་འདྲའི་གི་འགན་འཁུར་མཁན་གྱི་ལས་བྱེད་ལ་ཐུག་ཡ་བྱུང་སོང་། ཨ་ནི་ཁོང་ཚོ་ལ་ཡ་གནས་ཚུལ་ཆ་ཚང་ཅིག་ཕར་ཞིབ་ཕྲ་འགྲེལ་བཤད་བརྒྱབ་ཡ་བྱུང་སོང་། དེ་ནང་བཞིན་དེ་རྒྱལ་སྤྱིའི་གི་གནས་ཚུལ་ཡིན་པ་དེ་ཡང་ཅིག་གནས་ཚུལ་ཛ་དྲག་ཡིན་པ་དེ་ཐོག་ལ་ཡ་དམིགས་བསལ་གྱི་ཨ་ནི་ཝེ་ཏི་ནམ་གྱི་ཅིག་འགན་བཞེས་དགོས་ཀྱི་ཡོད་པ་དམིགས་བསལ་གཞུང་ངོས་ནས་དེ་འདྲའི་གི་ལབ་ཡ་བྱུང་སོང་། ཁོ་རང་ཡིན་པ་ཡིན་ན་དེ་གནས་ཚུལ་དེ་ཨ་ནི་སྤྱིར་བཏང་གི་རྒྱལ་སྤྱིའི་གི་ཐོག་ནས་ཨ་ནི་གསར་འགྱུར་བརྒྱུད་ལམ་ཁག་མང་པོ་ནང་ལོགས་ལ་དེ་འདྲའི་གི་ཅིག་ཨ་ནི་ཁྱབ་བསྡད་ཡོད་པ། དེ་འདྲའི་གི་ཐོག་ནས་ཕར་ཞུ་ཡ་བྱུང་སོང་། དེ་འདྲའི་གི་ཐོག་ནས་ཁོ་རང་གི་ཨ་ནི་གནས་ཚུལ་དེ་གལ་ཆེན་པོ་རེད་ཤག་དེ་ཨ་ནི་ཕར་ཁོ་རང་ཚོ་གི་ཨ་ནི་ཅིག་ཆབ་སྲིད་ཀྱི་ཐོག་ནས་འགན་འཁུར་མཁན་གྱི་གཞུང་ཚབ་མི་སྣ་ལ་ཨ་ནི་ཡར་སྤྱན་འབུལ་ཞུ་གི་ཡིན། དེ་ཨ་ནི་རག་པའི་གི་ཨ་ནི་ཅིག་འབྱོར་ཐོ་ཅིག་ཨ་ནི་ཚུར་སྤྲད་ཀྱི་ཡིན་ལབ་ཡ་གི་དེ་འདྲའི་གི་གནས་སྟངས་ཅིག་བྱུང་སོང་ཞུ་ཡ་ཡིན། གཞི་རྩའི་ཕྱི་ལོ་2025ལོའི་ཟླ་བ་3པའི་ཚེས་25ཉིན་མཆོག་སྤྲུལ་ཧུན་ཀར་རྡོ་རྗེ་མཆོག་ཝེད་ནམ་རྒྱལ་ཁབ་ཀྱི་གྲོང་ཁྱེར་སའེ་གོན་ནང་རྒྱ་ནག་གསང་བའི་ལས་ཁུངས་ཀྱི་མི་སྣ་དང་ཝེད་ནམ་གཞུང་གི་ཉེན་རྟོག་པ་མཉམ་འབྲེལ་གྱིས་དངོས་སུ་འཛིན་བཟུང་བྱས་ཏེ། ཕྱི་ཚེས་28ཉིན་ས་གནས་སྤྱི་བདེ་ལས་ཁུངས་སུ་རྩིས་སྤྲོད་དང་མཚུངས། ཉི་མ་དེ་ག་རང་དུ་རིན་པོ་ཆེ་མཆོག་སྐུ་གྲོངས་པའི་གནས་ཚུལ་ཐོན་ཡོད་པར། བོད་མིའི་སྒྲིག་འཛུགས་གཙོས་པའི་བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་དང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་སྡེ་ཁག་གིས་རིན་པོ་ཆེ་དོགས་གཞིའི་འོག་འདས་གྲོངས་སུ་གྱུར་བར་བློ་འཚབ་དང་སྦྲགས། རིན་པོ་ཆེ་གྲོངས་རྐྱེན་གསལ་བཤད་དགོས་པའི་འབོད་སྐུལ་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་ཆེན་དབང་མོ་ནས། ཨ་རི་དང་རྒྱ་ནག་གཉིས་ཀྱི་ཚོང་དམག་ཁྲོད་བོད་རང་སྐྱོང་ལྗོངས་ཟེར་བའི་ནང་གི་ཚོང་ལས་ལ་དོ་ཕོག་ཇི་བྱུང་སྐོར་གསར་འགོད་པ་བསྟན་འཛིན་ནོར་འཛོམས་ཀྱིས་སྙན་སྒྲོན་ཞུ་ཡི་རེད། ཨ་རི་དང་རྒྱ་ནག་གཉིས་བར་ཉོ་ཚོང་གི་དམག་འཁྲུག་ཆེ་རུ་འགྲོ་བཞིན་པའི་སྐབས་འདིར། བོད་རང་སྐྱོང་ལྗོངས་ཟེར་བའི་ཕྱིར་ཚོང་བྱ་ཡུལ་ཆེ་ཤོས་གཉིས་པ་དེ་ཨ་རི་ཡིན་སྟབས། གནད་དོན་དབྱེ་ཞིབ་པ་ཚོས་རྒྱལ་ཁབ་གཉིས་ཀའི་སྒོ་ཁྲལ་གཅིག་རྗེས་གཉིས་མཐུད་སྤར་ནས། ད་ཆ་ཨ་རིས་རྒྱ་ནག་གི་ཚོང་ཟོག་ཁག་ལ་སྒོ་ཁྲལ་ཁྱོན་145%བར་སྤར་ཡོད་པ་དེས། བོད་མི་རྣམས་ཀྱི་ཚོང་ཟོག་ལ་དོ་ཕོག་ཤུགས་ཆེན་འགྲོ་ངེས་ཡིན་པ་འགྲེལ་བརྗོད་གནང་གི་འདུག། རྒྱལ་སྤྱིའི་ཚོང་འབྲེལ་སྐོར་ཞིབ་ཕྲའི་གྲངས་ཐོ་བཏོན་མཁན་Observatory of Economic Complexity་ལ་གཞིགས་ན། ཕྱི་ལོ་2024ནང་བོད་རང་སྐྱོང་ལྗོངས་ཟེར་བའི་ནས་ཕྱིར་ཚོང་གཙོ་བོའི་གྲས་ཨ་སྒོར་ས་ཡ་112ཙམ་གྱི་རིན་ཐང་ཡོད་པའི་ཐུགས་སྤྲོའི་མཛེས་རྒྱན་རིགས་དང་། ཨ་སྒོར་ས་ཡ་99.7ཙམ་གྱི་རིན་ཐང་ལྡན་པའི་ཕྲུ་གུའི་རྩེད་ཆས། ཨ་སྒོར་ས་ཡ་84.6ཙམ་གྱི་རིན་ཐང་ལྡན་པའི་གློག་སྒྲོན། ཨ་སྒོར་ས་ཡ་57.5ཙམ་གྱི་རིན་ཐང་ལྡན་པའི་སྒམ་རིགས། ཨ་སྒོར་ས་ཡ་45.8ཙམ་གྱི་རིན་ཐང་ལྡན་པའི་ནང་ཆས་རིགས་སོགས་ཡིན་ལ། ཁྱོན་སྔ་ལོར་ཚོང་ཟོག་རིན་ཐང་ཨ་སྒོར་ཐེར་འབུམ་1.59ཟིན་པ་ཕྱིར་ཚོང་བྱས་འདུག་ཀྱང་། འདི་ལོའི་ཕྱི་ཟླ་དང་པོའི་ནང་ཨ་སྒོར་ས་ཡ་110ནས་ཕྱི་ཟླ་གཉིས་པའི་ནང་ཨ་སྒོར་ས་ཡ་74.8བར་ཕྱིར་ཚོང་ཨ་སྒོར་ས་ཡ་35.6གིས་ཉུང་དུ་ཕྱིན་ནས་བརྒྱ་ཆ་32ཆགས་འདུག། རྒྱ་གར་གྲོང་ཁྱེར་སྦེང་ལོར་དུ་རྟེན་གཞི་བྱས་པའི་ཉམས་ཞིབ་ལྟེ་གནས་ཁང་ཏག་ཤ་ཤི་ལ་ཨིན་སི་ཊི་ཊུ་ཤན་ནས་ཉམས་ཞིབ་པ་ཨ་མིད་ཀུ་མར་ལགས་ཀྱིས་གསུངས་དོན་ལ། བོད་ནས་ཕྱིར་ཚོང་བྱ་རིགས་མང་ཆེ་བ་ཉིན་རེའི་འཚོ་བའི་ནང་ངེས་པར་དུ་དགོས་པའི་ཅ་དངོས་མིན་སྟབས། ད་ཆ་སྒོ་ཁྲལ་125སྤར་བའི་རིན་གོང་འཕར་དུས་ཉོ་མཁན་ཉུང་དུ་འགྲོ་རྒྱུ་ཡིན་པ་དང་། ཡུལ་ཐང་འཕར་བའི་གནས་སྟངས་བྱུང་ཚེ་ཅ་དངོས་ཚང་མའི་རིན་གོང་འཕར་གྱི་ཡོད་པས། ཨ་རིའི་མི་མང་རྣམས་ལ་དགོས་ངེས་མེད་པའི་ཅ་དངོས་རིགས་རང་བཞིན་གྱིས་ཉོ་མཚམས་འཇོག་གི་རེད། དེའི་སྟེང་ཨ་རི་ནི་བོད་རང་སྐྱོང་ལྗོངས་ཟེར་བའི་ཕྱིར་ཚོང་བྱ་ཡུལ་ཆེ་གྲས་ཤིག་ཆགས་ཡོད་སྟབས། བོད་ཀྱི་ཚོང་པ་རྣམས་ཀྱིས་ཨ་རིའི་སྒོ་ཁྲལ་འཕར་བར་བརྟེན་གྱོང་གུན་ལ་གདོང་ལེན་བྱེད་ཆེད། རྒྱལ་ཁབ་གཞན་ནང་དངོས་ཟོག་བཙོང་རྒྱུའི་གོ་སྐབས་བཙལ་རྒྱུ་གལ་ཆེན་པོ་ཡིན་པ་འདི་ག་རླུང་འཕྲིན་ཁང་ལ་གསུངས་བྱུང་། དེ་ཡང་ཨ་རིའི་ནང་ཁྲམ་སྲིད་གཞུང་གིས་འདི་ལོའི་ཕྱི་ཟླ་གཉིས་པ་བར་རྒྱ་ནག་ལ་སྒོ་ཁྲལ་བརྒྱ་ཆ་20བཀལ་ཡོད་ཀྱང་། ཟླ་བ་བཞི་པའི་ཚེས་2ཉིན་གྱི་ཡོངས་ཁྱབ་གསལ་བསྒྲགས་ནང་རྒྱལ་ཁབ་མང་དག་ཅིག་ལ་སྒོ་ཁྲལ་སྤར་བའི་ཁྲོད་རྒྱ་ནག་ལ་སྒོ་ཁྲལ་འཕར་མ་བརྒྱ་ཆ་34བཀལ་བར། རྒྱ་ནག་གི་འཁོན་ལན་དུ་ཨ་རིའི་ནང་འདྲེན་ཅ་དངོས་ལའང་བརྒྱ་ཆ་34སྤར་བ་དང་སྦྲགས། འཛམ་གླིང་ཚོང་དོན་ལྷན་ཚོགས་World Trade Organization་ལ་ཁྲིམས་གཏུག་བྱས་ཡོད། དེ་རྗེས་འདི་ཚེས་9ཉིན་ཨ་རིས་རྒྱ་ནག་ལ་སྒོ་ཁྲལ་འཕར་མ་བརྒྱ་ཆ་50བསྣན་ཏེ་ཁྱོན་སྒོ་ཁྲལ་104བཀལ་བར། རྒྱ་ནག་གིས་ཀྱང་སྒོ་ཁྲལ་བརྒྱ་ཆ་84བར་སྤར་རྗེས། ད་ཆ་ཨ་རིས་རྒྱལ་ཁབ་གཞན་རྣམས་ལ་སྒོ་ཁྲལ་ཉིན་90རིང་བསྐྱར་ཞིབ་བྱ་ཆེད་བཀག་ནས་བརྒྱ་ཆ་10བར་གནས་སྐབས་རིང་བཅག་ཡོད་ཀྱང་། རྒྱ་ནག་ལ་སྒོ་ཁྲལ་བརྒྱ་ཆ་125བར་སྤར་ཡོད། དེའི་སྟེང་རྒྱ་ནག་ནས་ཨ་རིའི་ནང་བཟི་སྨན་ཧྥེན་ཊ་ནིལ་གསང་ཚོང་བྱེད་རྒྱུ་མཚམས་འཇོག་ལ་དམིགས་པའི་ཚོང་ཟོག་སྒོ་ཁྲལ་བརྒྱ་ཆ་20ཐམ་པ་དེ་བསྡོམས་པས་ཁྱོན་བརྒྱ་ཆ་145བཀལ་ཡོད་པ་ཨ་རིའི་ཕོ་བྲང་དཀར་པོས་གསལ་བཤད་གནང་འདུག་ལ། དེར་ཡ་ལན་དུ་ཟླ་འདིའི་ཚེས་11ཉིན་རྒྱ་ནག་གིས་ཨ་རིའི་ཅ་དངོས་ལ་སྒོ་ཁྲལ་བརྒྱ་ཆ་125སྤར་ཏེ། ཨ་རྒྱ་གཉིས་བར་གྱི་ཚོང་འབྲེལ་ཇེ་སྡུག་ཏུ་འགྲོ་བཞིན་ཡོད་ལ། དེ་ལ་བརྟེན་ནས་འཛམ་གླིང་སྤྱི་ཡི་ཚོང་འབྲེལ་ལ་དོ་ཕོག་ཤུགས་ཆེ་འགྲོ་བཞིན་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་འཛོམས་ནས་སྙན་སྒྲོན་ཞུ་གི་ཡོད། ཨ་རིས་རྒྱ་ནག་ཐོག་གི་སྒོ་ཁྲལ་ད་ཆ་བརྒྱ་ཆ་145བཀལ་ཡོད་པ་ཕོ་བྲང་དཀར་པོས་གསལ་བཤད་བྱས་ཡོད་པའི་སྐོར། གསར་འགོད་པ་ཚེ་རིང་རྣམ་རྒྱལ་ལགས་ཀྱིས་སྙན་སྒྲོན་ཞུ་ཡི་རེད། གཟའ་ཕུར་བུ་ཉིན་ཨ་རིའི་ཕོ་བྲང་དཀར་པོས་རྒྱ་ནག་ཐོག་ད་བར་སྒོ་ཁྲལ་ཁྱོན་བསྡོམས་བརྒྱ་ཆ་145བཀལ་ཡོད་པ་བརྗོད་འདུག་ཅིང་། ཨ་རི་དང་རྒྱ་ནག་ནི་འཛམ་གླིང་ནང་དཔལ་འབྱོར་ཆེ་ཤོས་གཉིས་པོ་དེ་ཡིན་པ་དང་། ད་ལྟའི་སྒོ་ཁྲལ་སྤར་བའི་གནད་དོན་དེས་གོ་ལའི་ཚོང་ལས་ཐོག་དོ་ཕོག་གཏོང་བའི་ཉེན་ཁ་ཡོད་པ་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་བཞིན་ཡོད་པ་རེད། གཟའ་ལྷག་པ་ཉིན་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་མཆོག་གིས་རྒྱ་ནག་ནས་ནང་འདྲེན་བྱེད་རྒྱུའི་ཚོང་ཟོག་ཐད་སྒོ་ཁྲལ་བརྒྱ་ཆ་125སྤར་ཆ་གནང་ཞིང་། འོན་ཀྱང་དེའི་ནང་རྒྱ་ནག་ནས་ཨ་རིའི་ནང་བཟི་སྨན་ཧྥེ་ན་ཊལ་གསང་ཚོང་བྱེད་རྒྱུ་མཚམས་འཇོག་དགོས་རྒྱུར་དམིགས་པའི་ཚོང་ཟོག་སྒོ་ཁྲལ་བརྒྱ་ཆ་20དེ་ཚུད་མེད་པ་རེད། དེ་བཞིན་གཟའ་ལྷག་པའི་ཉིན་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་མཆོག་གིས་ཨ་རིའི་སྒོ་ཁྲལ་སྤར་སྣོན་གྱི་གནད་དོན་ཐད་གྲོས་མོལ་གྱི་འདུན་པ་འདོན་མཁན་དང་། ཨ་རིའི་ཐོག་སྒོ་ཁྲལ་འཕར་མ་འགེལ་རྒྱུའི་ལན་སློག་མི་བྱེད་མཁན་གྱི་ཡུལ་གྲུ་མང་པོ་ཞིག་གི་ཐོག་སྒོ་ཁྲལ་འཕར་མ་འགེལ་རྒྱུའི་ཉིན་གྲངས་10འི་རིང་ཕར་འགྱངས་གནང་རྒྱུ་གློ་བུར་གྱི་གསལ་བསྒྲགས་གནང་ཡོད་པ་རེད། འོན་ཀྱང་གཟའ་ཕུར་བུ་ཉིན་ཨ་རིའི་བློན་ཆེན་ལྷན་ཚོགས་ཀྱི་ཚོགས་འདུ་ཞིག་གི་ཐོག་སྲིད་འཛིན་གྱི་ངོས་ནས། རྒྱ་ནག་དང་གྲོས་མཐུན་ཞིག་འབྱུང་རྒྱུའི་རེ་བའི་སྒོ་མོ་ཕྱེ་ནས་ཡོད་པའི་རྣམ་འགྱུར་ཞིག་བསྟན་གནང་འདུག་ལ། དེ་དང་ཆབས་ཅིག་ཁ་སང་ཡུལ་གྲུ་མང་པོ་ཞིག་གི་ཐོག་སྒོ་ཁྲལ་འཕར་མ་འགེལ་རྒྱུའི་ཕར་འགྱངས་བྱེད་རྒྱུའི་ཐག་གཅོད་དེ་ནས་དུས་ཚོད་ངེས་མེད་ནང་འགྱུར་བ་འགྲོ་སྲིད་ལུགས་ཀྱི་རྣམ་འགྱུར་ཡང་བསྟན་གནང་འདུག། སྲིད་འཛིན་ཁྲོམ་མཆོག་གིས་གལ་ཏེ་ང་ཚོས་དམིགས་ཚད་བཟུང་བ་ལྟར་གྱི་གྲོས་མཐུན་ཞིག་མ་བྱུང་བའམ་ཕྱོགས་གཉིས་ཀས་འདོད་མོས་བྱེད་ཐུབ་པའི་གྲོས་མཐུན་ཞིག་མ་བྱུང་ཚེ་ང་ཚོ་དེའི་གོང་གི་གནས་སྟངས་ཐོག་འགྲོ་རྒྱུ་ཡིན་ཞེས་གསུངས་འདུག། འོན་ཀྱང་ཁོང་གིས་སྒོ་ཁྲལ་ཕར་འགྱངས་ཀྱི་དུས་ཚོད་དེ་ད་དུང་ཕར་འགྱངས་བྱེད་སྲིད་མིན་ནི་གནས་སྟངས་ཇི་ཆགས་ལ་ཡང་ལྟ་རྒྱུ་རེད་ཅེས་གསུངས་འདུག། གཟའ་ལྷག་པའི་ཉིན་ཨ་རིའི་སྲིད་འཛིན་གྱིས་ཡུལ་གྲུ་མང་པོའི་ཐོག་སྒོ་ཁྲལ་སྣོན་འཕྲི་ཕར་འགྱངས་བྱེད་རྒྱུའི་གསལ་བསྒྲགས་གནང་རྗེས། མ་ཤེར་ཁྲོམ་རའི་ཉིན་གཅིག་གི་ལོ་རྒྱུས་ནང་བྱུང་མྱོང་མེད་པ་ཞིག་འཕར་ཡོད་ན་ཡང་། གཟའ་ཕུར་བུའི་ཉིན་རྒྱ་ནག་ཐོག་སྒོ་ཁྲལ་འཕར་མ་འགེལ་རྒྱུའི་གསལ་བསྒྲགས་དེ་ཉིན་གཅིག་གི་སྔོན་མ་བཤད་རིན་གོང་འཕར་བ་ཧ་ལམ་ཡོངས་རྫོགས་ཤོར་འདུག་གཟའ་ཕུར་བུའི་ཉིན་སྲིད་འཛིན་ཁྲོམ་མཆོག་གིས་རྒྱ་ནག་གིས་དུས་ཡུན་རིང་པོའི་རིང་ང་ཚོའི་རྒྱལ་ཁབ་ཀྱི་ཁེ་བཟང་བླངས་ཡོད། ཁོ་ཚོས་ང་ཚོར་བཤུ་གཞོག་བཏང་ཡོད། ང་ཚོས་ད་ལྟ་གཉེར་བཞིན་པའི་སྲིད་ཇུས་དེ་ནི་གོང་གི་གནད་དོན་དེ་དག་སླར་གསོ་བྱས་ཏེ་གྲོས་མོལ་གྱི་མདུན་ལྕོག་ཞིག་གི་ཐོག་སླེབས་ཐབས་ཡིན་པ་གསུངས་འདུག་ཡ་ཕྱི་རྒྱག་མི་ཐུབ་པའི་ཚོང་དམག་ཞིག་བྱུང་ཚེ། དེ་རྒྱ་ནག་གི་དུས་ཡུན་ཐུང་ངུ་དམིགས་ཚད་ཅན་གྱི་དཔལ་འབྱོར་ལ་ཕན་ཐོགས་ཡོང་གི་མ་རེད་ལ། དུས་ཡུན་རིང་པོ་ཡང་ཕན་གྱི་མ་རེད་ཅེས། ཨ་རིའི་ནང་རྟེན་གཞི་བྱས་པའི་ཕྱི་འབྲེལ་ལྷན་ཚོགས་ཉམས་ཞིབ་ལྟེ་གནས་ཁང་གི་རྒྱ་ནག་ཞིབ་འཇུག་གི་འགན་འཛིན་ཛོ་ཡན་ཛུ་ལུའུ་ཡིས་བརྗོད་འདུག་ཡང་རྒྱ་ནག་ནང་གི་ཚོང་པ་ཀྲང་ཞན་ཅི་ཡིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་བརྗོད་པར་གཞིགས་ན། ཁོང་གིས་རྒྱ་ནག་དང་ཨ་རི་གཉིས་ཀར་དུས་ཡུན་ཐུང་ངུ་རིང་དཀའ་ངལ་འཕྲད་རྒྱུ་ཡིན་པ་གསུངས་པ་དང་། དུས་ཡུན་རིང་པོའི་ངོས་ནས་བཤད་ན། རྒྱ་ནག་ནི་ཨ་རིའི་དངོས་ཟོག་ཕྱི་ཚོང་ལ་ཤུགས་ཆེ་བསྟན་ཡོད་སྟབས། རྒྱ་ནག་དོ་ཕོག་ཆེན་པོ་ཡོང་རྒྱུ་ཡིན་པ་ཡིད་ཆེས་གནང་འདུག་གཟའ་ཕུར་བུའི་ཉིན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཁྱིམ་མཚེས་ཡུལ་གྲུ་ཚོ་དང་མ་འོངས་པའི་ཁེ་ཕན་མཉམ་སྤྱོད་ཐུབ་པའི་སྤྱི་ཚོགས་ཤིག་བསྐྲུན་དགོས་པ་བརྗོད་འདུག་ཅིང་། དེ་ནི་གནད་དོན་དབྱེ་ཞིབ་པ་ཚོས་ཨ་རིའི་སྒོ་ཁྲལ་ཐོག་གི་ཚོང་དམག་གི་ངན་ཕྱོགས་ཀྱི་ཤུགས་རྐྱེན་ལས་གཡོལ་ཐབས་ཆེད། ལྷོ་དང་ལྷོ་ཨེ་ཤི་ཡའི་ཡུལ་གྲུ་ཁག་དང་བྱེད་ལས་བཟང་དུ་གཏོང་རྒྱུའི་ཐབས་ཇུས་ཅིག་ཡིན་པ་ངོས་འཛིན་བྱེད་བཞིན་འདུག་ཞི་ཅིན་ཕིང་གི་གཏམ་བཤད་དེ་གཟའ་འཁོར་རྗེས་མ་མ་ལེ་ཤི་ཡ་དང་ཝེད་ནམ། ཀེམ་བོ་ཌི་ཡ་བཅས་སུ་འཚམས་གཟིགས་མ་གནང་གོང་གནང་པ་ཞིག་ཡིན་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་རྣམ་རྒྱལ་ནས་སྙན་སྒྲོན་ཞུ་གི་ཡོད། རྒྱ་ནག་གིས་ཁྱིམ་མཚེས་རྒྱལ་ཁབ་ཚོ་དང་མཉམ་འབྲེལ་དགོས་སྐོར་བཤད་བཞིན་པ་ནི། ཨ་རིའི་ཚོང་འབྲེལ་འཐབ་འཁྲུག་དང་འབྲེལ་རྒྱ་ནག་གི་དཔལ་འབྱོར་ལ་དཀའ་ཁག་མི་འབྱུང་ཆེད་ཁ་གཏད་གཅོག་ཐབས་ཡིན་པ་ཉམས་ཞིབ་པས་འགྲེལ་བརྗོད་གནང་གི་ཡོད་པའི་སྐོར། གསར་འགོད་པ་ཚེ་རིང་རྣམ་རྒྱལ་ལགས་ཀྱིས་སྙན་སྒྲོན་ཞུ་ཡི་རེད། ཞི་ཅིན་ཕིང་གིས་ཁྱིམ་མཚེས་རྒྱལ་ཁབ་ཚོ་དང་མཉམ་དུ་མ་འོངས་པ་བསྐྲུན་རྒྱུའི་འབོད་སྐུལ་དེ་ནི། ད་ལྟའི་ཆར་ཕྱི་ཕྱོགས་ཀྱི་ཚོང་འབྲེལ་རྩོད་རྙོག་གི་ཤུགས་རྐྱེན་ལ་ཁ་གཏད་གཅོག་རྒྱུ་དང་། ཁྱིམ་མཚེས་རྒྱལ་ཁབ་ཚོ་དང་འབྲེལ་ལམ་ཡར་རྒྱས་བཏང་བ་དེ། རྒྱ་ནག་ནང་ཁུལ་གྱི་དཔལ་འབྱོར་དཀའ་ངལ་སེལ་ཐབས་ཡིན་པ་གནད་དོན་དབྱེ་ཞིབ་པས་འགྲེལ་བརྗོད་གནང་གི་འདུག་ཕྱི་ལོ་2025་ལོའི་ཕྱི་ཟླ་4་པའི་ཚེས་8་དང་9་བཅས་ཉིན་གྲངས་གཉིས་རིང་། རྒྱ་ནག་གཞུང་གིས་རྒྱ་ནག་གི་མཐའ་འཁོར་ཁྱིམ་མཚེས་རྒྱལ་ཁབ་ཁག་དང་འབྲེལ་བའི་ཚོགས་འདུ་ཞིག་རྒྱ་ནག་པེ་ཅིན་གྲོང་ཁྱེར་དུ་འཚོགས་ཏེ། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་རྒྱ་ནག་གིས་གུ་ཡངས་ངང་མཐའ་འཁོར་ཁྱིམ་མཚེས་རྒྱལ་ཁབ་ཚོ་དང་འཆམ་མཐུན་མཉམ་འབྲེལ་ངང་མ་འོངས་པ་བསྐྲུན་དགོས་པའི་གཏམ་བཤད་སྤེལ་ཡོད་པ་མ་ཟད། རྒྱ་ནག་གིས་མཐའ་འཁོར་གྱི་རྒྱལ་ཁབ་ཚོ་དང་མཉམ་དུ་ལས་དབང་གཅིག་མཐུན་འཛུགས་སྐྲུན་དང་ཕན་ཚུན་ཡིད་ཆེས་དང་རྒྱབ་སྐྱོར་སྲ་བརྟན་དུ་བཏང་སྟེ། ཕྱོགས་ཡོངས་ནས་མི་མཐུན་པའི་ལྟ་ཚུལ་ཁག་ལ་གུ་ཡངས་ཀྱིས་ཁྱིམ་མཚེས་རྒྱལ་ཁབ་ཁག་དང་ཆུ་ཚད་མཐོ་བའི་མཉམ་ལས་དང་འབད་བརྩོན་ཤུགས་ཆེ་དགོས་པ་འགྲེལ་བརྗོད་བྱས་འདུག་གནད་དོན་དེའི་སྐོར་ལ་ལྷོ་ཀོ་རི་ཡའི་པོན་ཏིག་སི་གྲོང་ཁྱེར་ནང་རྟེན་གཞི་བྱས་པའི་པར་ལིན་ཉམས་ཞིབ་ལྟེ་གནས་ཁང་གི་ལྷོ་ཨེ་ཤི་ཡའི་ཉམས་ཞིབ་སློབ་སྟོན་པ་ནི་ར་སིན་མན་ཧཱས་ལགས་ཀྱིས། ཞི་ཅིན་ཕིང་གིས་ཁྱིམ་མཚེས་རྒྱལ་ཁབ་དང་མཉམ་དུ་མ་འོངས་པའི་བསྐྲུན་རྒྱུའི་འབོད་སྐུལ་དེ་ནི། ད་ལྟའི་ཆར་ཕྱི་ཕྱོགས་ཀྱི་ཚོང་འབྲེལ་རྩོད་རྙོག་གི་ཤུགས་རྐྱེན་ལ་ཁ་གཏད་གཅོག་ཆེད་ཡིན་པ་དང་། ཁྱིམ་མཚེས་རྒྱལ་ཁབ་ཚོ་དང་འབྲེལ་ལམ་ཡར་རྒྱས་བཏང་བ་དེ། རྒྱ་ནག་ནང་ཁུལ་གྱི་དཔལ་འབྱོར་དཀའ་ངལ་སེལ་ཐབས་ཕན་ཐོགས་ཡོད་པ་ཙམ་མ་ཟད། ཕྱི་ཕྱོགས་ནས་རྒྱ་ནག་གི་དཔལ་འབྱོར་ལ་དཀའ་ངལ་འཕྲད་བཞིན་པ་ལས་སྲུང་སྐྱོབ་དང་། རྒྱ་ནག་ནང་ཁུལ་གྱི་བརྟན་ལྷིང་ཆེད་ཁེ་ཕན་ཡོད་པ་ཡིན་སྐོར་འགྲེལ་བརྗོད་གནང་གི་འདུག་ཞི་ཅིན་ཕིང་གིས་ཁྱིམ་མཚེས་རྒྱལ་ཁབ་དང་འབྲེལ་བའི་གཏམ་བཤད་ནང་། མཐུན་པ་ཡོང་ཐབས་དང་མི་མཐུན་པ་སོར་འཇོག་གིས་གྲོས་མོལ་བྱེད་ཐབས་དང་། མཐའ་འཁོར་ནི་འཕེལ་རྒྱས་ཀྱི་རྨང་གཞི་གཙོ་བོ་དང་། རྒྱལ་ཁབ་བདེ་འཇགས་སྲུང་སྐྱོབ་བྱེད་པའི་གཙོ་གནད། ཕྱི་འབྲེལ་སྤྱི་ཡོངས་ཇུས་འགོད་བྱེད་པའི་གལ་གནད་ཡིན་པ་སོགས་བཤད་འདུག་ལ། ད་ལྟའི་ཆར་ཨ་རི་ཕྱོགས་ནས་ཚོང་འབྲེལ་འདྲ་མཉམ་ཞེས་རྒྱལ་ཁབ་མང་དག་ཅིག་གི་ཚོང་ཟོག་སྟེང་སྒོ་ཁྲལ་སྤར་བཞིན་ཡོད་པ་ལྟར། རྒྱ་ནག་གཞུང་གིས་དེ་ལ་མཐའ་མཇུག་བར་ཁ་གཏད་གཅོག་གི་ཡིན་ཞེས་བཤད་རྐྱེན། ཨ་རིས་རྒྱ་ནག་གི་ཚོང་ཟོག་སྟེང་སྒོ་ཁྲལ་125་བཀལ་ནས་ལག་བསྟར་དང་། རྒྱ་ནག་ངོས་ནས་དེ་ལ་ཡ་ལན་ཆེད་ཨ་རིའི་ཚོང་ཟོག་ལ་སྒོ་ཁྲལ་84%་བཀལ་ཏེ། ཕྱོགས་གཉིས་བར་ཚོང་ཟོག་སྒོ་ཁྲལ་འཐབ་འཁྲུག་ཅིག་འགོ་ཚུགས་ཡོད་པ་རེད་ལ། ཡང་ལྷོ་ཨེ་ཤི་ཡའི་ཉམས་ཞིབ་སློབ་སྟོན་པ་ནི་ར་སིན་མན་ཧཱས་ལགས་ནས་མུ་མཐུད། ད་ལྟའི་ཆར་རྒྱ་ནག་གི་གལ་ཆེའི་ཆ་ཤས་གཅིག་ནི། རྒྱ་ནག་གི་ཚོང་འབྲེལ་འབྲེལ་ལམ་རྣམ་པ་སྣ་ཚོགས་བཟོ་རྒྱུ་དང་། ཁྱིམ་མཚེས་རྒྱལ་ཁབ་ཚོ་དང་འབྲེལ་བ་ཤུགས་ཆེ་རུ་གཏོང་བ་བརྒྱུད། རྒྱ་ནག་གི་ཚོང་ར་གཙོ་བོ་ཉུང་ཤས་ལ་བརྟེན་པའི་རྣམ་པ་འགྱུར་བ་གཏོང་ཐབས་དགོས་རྒྱུ་དེ་ཡིན་པ་བཅས་བརྗོད་བྱུང་། ཨ་རྒྱ་གཉིས་ཀྱི་ཚོང་ལས་འཐབ་རྩོད་དང་རྒྱ་ནག་ནང་གི་དཔལ་འབྱོར་ཉམས་རྒུད་སོགས་ལ་རྐྱེན་བྱས་ཏེ། རྒྱ་ནག་གིས་རྒྱ་གར་གཙོས་ཁྱིམ་མཚེས་རྒྱལ་ཁབ་ཁག་ལ་མཉམ་འབྲེལ་དགོས་པའི་བྱེད་ཐབས་སྣ་ཚོགས་འདོན་བཞིན་པ་རེད་ལ། གསར་འགྱུར་བརྒྱུད་ལམ་ཁག་ཅིག་ནས་རྒྱ་ནག་དང་ཉི་ཧོང་དང་། ལྷོ་ཀོ་རི་ཡ་བཅས་མཉམ་འབྲེལ་ངང་ཨ་རིའི་ཚོང་ཟོག་སྒོ་ཁྲལ་ལ་ཁ་གཏད་གཅོག་རྒྱུའི་འཆར་གཞི་ཡོད་སྐོར་བཀོད་པ། ཕྱི་ཟླ་3་པའི་ཚེས་31་ཉིན་རོའི་ཊར་གསར་ཁང་གིས་གནས་ཚུལ་དེ་དང་འབྲེལ། ཉི་ཧོང་ཕྱོགས་ནས་དེ་ལྟ་བུའི་འཆར་གཞི་དང་གྲོས་བསྡུར་གང་ཡང་མེད་ཅེས་གསལ་བཤད་བྱས་ཡོད་པ་ལུང་འདྲེན་གྱིས་གནས་ཚུལ་བཀོད་ཡོད་པ་རེད་ལ། ཕྱི་ཟླ་3་པའི་ནང་རྒྱལ་སྤྱིའི་གནད་དོན་དབྱེ་ཞིབ་པ་ཚོས། རྒྱ་ནག་གི་ཚོང་འབྲེལ་དང་དཔལ་འབྱོར་ཉམས་རྒུད་ལ་ཁ་གཏད་གཅོག་ཆེད། རྒྱ་གར་དང་འབྲེལ་ལམ་ཡག་ཏུ་གཏོང་ཐབས་བྱེད་བཞིན་པའི་གནས་ཚུལ་ཐོན་ཡོད་པ་རེད། མ་ཟད། ཕྱི་ཟླ་4་པའི་ཚེས་9་ཉིན་རྒྱ་གར་ཕྱི་སྲིད་བློན་ཆེན་གྱིས་རྒྱ་དཀར་ནག་གི་འབྲེལ་བ་དེ་སྔོན་དང་བསྡུར་ན་ཡག་ཏུ་འགྲོ་བཞིན་ཡོད་ན་ཡང་། མུ་མཐུད་གནད་དོན་མང་པོ་ཞིག་ལ་གྲོས་བསྡུར་དང་ཐག་གཅོད་བྱེད་རྒྱུ་ལྷག་ཡོད་པ་འགྲེལ་བརྗོད་གནང་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་རྣམ་རྒྱལ་ནས་སྙན་སྒྲོན་ཞུ་གི་ཡོད། ཨ་རིས་རྒྱ་ནག་གི་དངོས་ཟོག་ལ་སྒོ་ཁྲལ་སྤར་བའི་ཡ་ལན་དུ། རྒྱ་གཞུང་གིས་ཨ་རིའི་དངོས་ཟོག་ཐོག་སྒོ་ཁྲལ་125་སྤར་རྒྱུ་ཡིན་པ་བསྒྲགས་འདུག་གསར་འགོད་པ་བསྟན་འཛིན་བསྟན་སྐྱོང་ལགས་ནས་སྙན་སྒྲོན་ཞུ་ཡི་རེད། ཨ་རིས་རེས་གཟའ་ཕུར་བུའི་ཉིན་རྒྱ་ནག་གི་དངོས་ཟོག་ཐོག་སྒོ་ཁྲལ་145་འགེལ་རྒྱུ་ཡིན་པའི་གསལ་བསྒྲགས་བྱས་རྗེས། རྒྱ་ནག་གཞུང་གིས་རེས་གཟའ་པ་སངས་ཉིན་ཨ་རིའི་དངོས་ཟོག་ཐོག་ཡ་ལན་སྒོ་ཁྲལ་125་སྤར་རྒྱུ་ཡིན་པའི་གསལ་བསྒྲགས་བྱས་ཏེ། འཛམ་གླིང་གི་དཔལ་འབྱོར་སྟོབས་ཤུགས་ཆེ་ཤོས་རྒྱལ་ཁབ་གཉིས་བར་གྱི་ཚོང་འབྲེལ་འགལ་ཟླ་ཇེ་ཆེར་བཏང་ཡོད་པ་རེད། དེ་ཡང་ཟླ་བ་4་པའི་ཚེས་11་རེས་གཟའ་པ་སངས་ཉིན་རྒྱ་ནག་དཔལ་འབྱོར་ལྷན་ཁང་གི་སྒོ་ཁྲལ་ལྷན་ཚོགས་ཀྱིས་བསྒྲགས་གཏམ་ཞིག་སྤེལ་བ་བརྒྱུད། ཨ་རིས་རྒྱ་ནག་ལ་རྒྱུན་ལྡན་མིན་པའི་སྒོ་ཁྲལ་མཐོན་པོ་བཀལ་བ་དེས་རྒྱལ་སྤྱིའི་ཚོང་འབྲེལ་སྒྲིག་གཞི་དང་གཞི་རྩའི་དཔལ་འབྱོར་སྒྲིག་ཁྲིམས། ཐུན་མོང་གི་བསམ་ཤེས་དང་འགལ་གྱི་ཡོད་སྐོར་བརྗོད་འདུག་པ་དང་འབྲེལ། སྒོ་ཁྲལ་གསར་པ་དེ་རེས་གཟའ་པ་སངས་ནས་བཟུང་ལག་བསྟར་བྱེད་རྒྱུ་ཡིན་པ་བསྒྲགས་འདུག། རྒྱ་ནག་གཞུང་འབྲེལ་གསར་ཁང་ཤིན་ཧྭ་ལྟར་ན། རེས་གཟའ་པ་སངས་ཉིན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་སི་པེན་གྱི་སྲིད་བློན་པེ་ཏྲོ་ཤན་ཛེས་ལགས་དང་ཐུག་འཕྲད་སྐབས། ཚོང་འབྲེལ་དམག་འཁྲུག་གིས་སུ་ལའང་ཁེ་ཕན་མེད་པ་དང་། འཛམ་གླིང་སྤྱི་ཚོགས་ལ་རྒོལ་བ་ནི་མཐར་རང་ཉིད་ཁེར་རྐྱང་དུ་འགྱུར་རྒྱུ་ཡིན་ཞེས་བརྗོད་ཡོད་པ་རེད་འདུག། གཞི་རྩའི་ཨ་རིའི་སྲིད་གཞུང་གསར་པའི་ངོས་ནས་ཕྱི་ཟླ་4པའི་ཚེས་2ཉིན་རྒྱ་ནག་ཐེ་བའི་རྒྱལ་ཁབ་མང་དག་ཅིག་ལ་སྒོ་ཁྲལ་སྤར་བར། རྒྱ་ནག་གིས་དེར་གདོང་ལེན་གྱིས་ཨ་རིའི་དངོས་ཟོག་ཐོག་སྒོ་ཁྲལ་སྤར་བར་བརྟེན། ཕྱོགས་གཉིས་བར་འགལ་ཟླ་ཆེ་རུ་ཕྱིན་ཏེ་སྒོ་ཁྲལ་སྤར་རེས་བྱས་ཤིང་། དེ་ལ་བརྟེན་ནས་རྒྱལ་སྤྱིའི་མ་འཛུགས་ཁྲོམ་ར་དང་ཚོང་འབྲེལ་ལ་དོ་ཕོག་ཆེན་པོ་ཐེབས་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བསྟན་སྐྱོང་ནས། ཡོ་རོབ་གྲོས་ཚོགས་འཐུས་མི་ཁག་ཅིག་གིས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ལ་ཐུགས་འཚབ་གསལ་སྟོན་དང་སྦྲགས། བོད་དོན་ལ་མུ་མཐུད་རྒྱབ་སྐྱོར་གནང་རྒྱུའི་ཞལ་བཞེས་གནང་འདུག། གསར་འགོད་པ་ལོ་ཡ་བཀྲ་ཤིས་ལགས་ཀྱིས་སྙན་སྒྲོན་ཞུ་ཡི་རེད། ཟླ་4པའི་ཚེས་9ཉིན་སྦར་སིལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་དང་། ཡུ་རོབ་བོད་དོན་དྲིལ་བསྒྲགས་ཀྱི་འགན་འཛིན་བསྟན་འཛིན་ཕུན་ཚོགས་ལགས་རྣམ་གཉིས་ཀྱིས་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་ཨ་ཁི་ཏིས་མི་ལིག་སི་དང་། ཌེ་ནིས་ཛི་ལི་མཱས། རེ་ར་ན་མེ་ཊན་སི། མི་ནན་ཛི་ཝར་བཅས་དང་ཐུག་འཕྲད་ཀྱིས། རྒྱ་ནག་གི་གདུག་རྩུབ་ཅན་གྱི་སྲིད་བྱུས་འོག་ད་ལྟའི་བོད་ནང་གི་ཛ་དྲག་གནད་དོན་གསལ་སྟོན་གྱིས། ཡུ་རོབ་རྒྱལ་ཁབ་གཙོས་པའི་རྒྱལ་སྤྱིའི་སྤྱི་ཚོགས་ངོས་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་། རང་དབང་སོགས་ཀྱི་ཐོག་ལ་རྒྱབ་སྐྱོར་གནང་བའི་འབོད་སྐུལ་ཞུས་པར། གྲོས་ཚོགས་ཀྱི་འཐུས་མི་རྣམས་ནས་མ་འོངས་མུ་མཐུད་བོད་དོན་རྒྱབ་སྐྱོར་གནང་རྒྱུའི་ཞལ་བཞེས་གནང་ཡོད་པ་རེད་འདུག། དེ་འབྲེལ་སྦར་སིལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་བ་ལྟར་ན། ད་ལྟ་གྲོས་ཚོགས་འཐུས་མི་འདི་གའི་འདི་མཇལ་བའི་སྐབས་དེ་ང་ཚོ་ད་གནད་དོན་གཙོ་བོ་ཞུ་ཡ་འདི་ང་རང་ཚོ་བོད་ནང་གི་ཛ་དྲག་གནས་སྟངས་འདི་རང་རེད། ཨ་ནི། ད་འདིའི་སྒང་ལ་ད་ལྟ་སྣོན་པའི་ད་ལྟ་སྤྲུལ་སྐུ་ཧུང་ཀར་རྡོ་རྗེ་ལགས་ཀྱི་གནད་དོན་འདི་རེད། ཨ་ནི་འདི་གའི་འདི་ཞུ་དུས་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་ཚོ་ནས་ཨ་ནི་ཐུགས་འཚབ་ཧ་ལས་པའི་ཆེན་པོ་གནང་གི་འདུག། ཨ་ནི་ཁོ་རང་ཚོ་ཡིན་པ་ཡིན་ནའི་ད་ལྟ་མུ་མཐུད་ནས་བོད་དོན་ཐོག་ལ་ཕྱག་ལས་གནང་ཡ་དང་། ཨ་ནི་ང་ཚོ་ལ་མུ་མཐུད་ནས་རྒྱབ་སྐྱོར་གནང་ཡ་གི་ཨ་ནི་ཞལ་བཞེས་གཙང་མ་ཐོབ་སོང་། མ་ཟད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་རྣམས་ལ་རྒྱ་ནག་གཞུང་གིས་བོད་དུ་འཛིན་པའི་སྲིད་བྱུས་ཇེ་སྡུག་དང་དམ་དྲག་ཤུགས་ཆེ་རུ་འགྲོ་བཞིན་པའི་ཁྲོད་དེར། གྲོས་ཚོགས་འཐུས་མི་རྣམས་ནས་ནུས་པ་གང་ཡོད་ཐོག་བོད་དོན་ལ་དངོས་སུ་ཕན་ཐོགས་པའི་ཕྱག་ལས་གནང་གལ་ཆེ་བའི་གི་རེ་སྐུལ་ཞུས་པ་ལྟར། གྲོས་ཚོགས་འཐུས་མི་རྣམས་ནས་གྲོས་ཚོགས་སུ་བོད་དོན་གླེང་སློང་གནང་རྒྱུ་གི་ཞལ་བཞེས་ཀྱང་གནང་ཡོད་པ་རེད་འདུག། ད་ལྟ་བོད་ཀྱི་ཛ་དྲག་གནས་སྟངས་ཐོག་ལ་བཀའ་མོལ་ཞུ་བའི་སྐབས་ལ་ད་ང་ཚོ་ཁག་མང་པོ་ཅིག་ཡོད་རེད་དེ། ཨ་ནི་ཡིན་པ་ཡིན་ནའི་ད་ལྟ་གཏན་འཇགས་སློབ་གྲྭ་འདིའི་སྐོར་ལ་ཞུ་བའི་སྐབས་ལ་གྲོས་ཚོགས་འཐུས་མི་ཚོས་ཐུགས་ཚོར་ཆེན་པོ་ཞེ་དྲག་གནང་གི་འདུག། འདིའི་སྒང་ལ་ཁོ་རང་ཚོ་ཐུགས་འཚབ་དཔེ་ཆེན་པོ་གནང་གི་འདུག། ཨ་ནི་ད་ལྟ་ད་རྣམ་པ་ཚོ་རྩ་བའི་མཁྱེན་གསལ་རེད། ད་ལྟ་གནད་དོན་འདི་གི་ཐད་ལ་ཨ་ནི་2023གྱི་ཕྱི་ཟླ་12ཀྱི་ཚེས་14ཉིན་མོ་དེ་ཨ་ནི་ཡུ་རོབ་གྲོས་ཚོགས་ཀྱི་གྲོས་ཆོད་ཅིག་བཞག་པ་བྱུང་ཡོད་རེད། གཞན་ཡང་ཟླ་འདིའི་ཚེས་7ནས་8བར་ཉིན་གྲངས་གཉིས་ཀྱི་རིང་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྒྲོན་ལགས་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་དྲིལ་བསྒྲགས་འགན་འཛིན་ཕུན་ཚོགས་སྟོབས་རྒྱལ་ལགས་གཉིས་ནས་ཀྱང་འཇར་མ་ནི་དུ་བོད་དོན་ཞུ་གཏུག་ཆེད་གཞུང་འབྲེལ་ཕྱོགས་ཕེབས་གནང་བ་དང་འབྲེལ། འཇར་མ་ནི་ཕྱི་དྲིལ་ལས་ཁུངས་ཀྱི་དཔོན་རིགས་ཁག་ཅིག་དང་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་ཨར་ཀི་ཨོར་པ་ནན་མེན་ལགས། དེ་བཞིན་འཇར་མན་གྱི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་། འཇར་མན་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་བཅས་ཐུག་འཕྲད་ཀྱིས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་གསར་པ། མགྲིན་སྨན་པ་རྣམས་ཀྱི་མགྲིན་ཚབ་ཞེས་པ་དེ་ཉིད་ཕྱག་རྟགས་སུ་ཕུལ་ཏེ། རྒྱ་ནག་གཞུང་གིས་མགོན་པོ་མཆོག་གི་སྐུ་ཡི་ཡང་སྲིད་ཀྱི་གནད་དོན་ཐད་ཐེ་བྱུས་མཛད་བཞིན་པར། རྒྱལ་སྤྱི་གི་སྤྱི་ཚོགས་ནས་དེར་ཐུགས་ཁུར་མཛད་དགོས་པའི་འབོད་སྐུལ་ཞུས་པ་དང་སྦྲགས། རྒྱ་ནག་གཞུང་གིས་བོད་ནང་ཆོས་དད་རང་དབང་དང་། འགྲོ་བ་མིའི་གི་ཐོབ་ཐང་རྡོག་རོལ་གཏོང་བཞིན་པ་དང་། བོད་ཀྱི་སྐད་ཡིག་དང་རིག་གཞུང་རྩ་གཏོར་གཏོང་བཞིན་པའི་གི་གནད་དོན་སོགས་འགྲེལ་བརྗོད་གནང་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ལི་ཡ་བཀྲ་ཤིས་ཀྱིས་སྙན་སྒྲོན་ཞུ་གི་ཡོད། བོད་དང་རྒྱལ་སྤྱིའི་གནས་བབ་ཞེས་པའི་ལེ་ཚན་ནང་ཨིན་ཌི་ཡ་ན་མཐོ་སློབ་ནང་འཕྲོད་བསྟེན་རིག་པའི་ཐོག་འབུམ་རམས་པའི་སློབ་གཉེར་གནང་བཞིན་པ་བདེ་ཆེན་བཟང་མོ་ལགས་ཀྱིས་བོད་ཀྱི་ཐེབས་རྩའི་གོ་སྒྲིག་འོག་ཨ་རིའི་བོད་མིའི་སློབ་ཡོན་ལས་འཆར་བརྒྱུད་ཁོང་ལ་གོ་སྐབས་དེ་ཐོབ་ཡོད་པ་ཙམ་མ་ཟད། མ་འོངས་མི་ཚེའི་མདུན་ལམ་གྱི་རྒྱབ་རྟེན་ཡང་ཆགས་ཡོད་ཅིང་། བོད་པའི་སྤྱི་ཚོགས་ཁྲོད་དུ་མིག་དཔེ་ལྟ་སའི་མི་སྣ་མང་པོ་མེད་པའི་ཁོང་གི་དགོངས་ཚུལ་སོགས་བསྟན་འཛིན་བདེ་སྐྱིད་ལགས་དང་ལྷན་གླེང་སློང་གནང་བ་ཞིག་གསན་རོགས་གནང་། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་ད་རེས་ཐེངས་འདིའི་བོད་དང་རྒྱལ་སྤྱིའི་གནས་བབ་ཞེས་པའི་ལེ་ཚན་ནང་ཨ་མི་རི་ཀའི་གི་ཕྱི་སྲིད་ལས་ཁུངས་ཀྱི་རོགས་སྐྱོར་འོག་ལ་ད་དེ་སྔ་ནས་ཅིག་ཨ་མི་རི་ཀའི་ནང་མཐོ་སློབ་ཆེ་ཁག་ཁག་ཏུ་སློབ་ཡོན་ཐོབ་ནས་སློབ་སྦྱོང་བྱེད་ག་ཕེབས་མཁན་བོད་པའི་གི་ཕྲུ་གུ་མང་དག་ཅིག་བྱུང་དང་འབྱུང་མུས་ཡིན་པ་རེད། དེའི་ཁྲོད་ ད་ལྟའི་ཆར་ཨ་མི་རི་ཀའི་གི་ཨིན་ཌི་ཡ་ན་མངའ་སྡེ་ནང་སློབ་གཉེར་གནང་བཞིན་པ་བདེ་ཆེན་བཟང་མོ་ལགས་ཅིག་ཆགས་བསྡད་ཀྱི་འདུག་ད་རིང་གི་ལེ་ཚན་འདིའི་ནང་བདེ་ཆེན་བཟང་མོ་ལགས་ལྷན་དུ་ཤེས་ཡོན་ཆེད་ཨ་མི་རི་ཀའི་ནང་བསྐྱོད་པ་མ་ཟད། ད་ལྟའི་ཆ་ལ་ད་ཅིག་སློབ་སྦྱོང་ཚད་མཐོ་པོ་གནང་བ་དང་། དེ་བས་ཀྱི་བརྒྱུད་བྱས་ཨ་ནི་ཡང་ཅིག་བཙན་བྱོལ་བོད་མིའི་གི་སྒྲིག་འཛུགས་རེད། བཙན་བྱོལ་བོད་མིའི་སྤྱི་ཚོགས་ལ་ཐུགས་ཕན་ག་ཚོད་ཅིག་གསོས་ཐུབ་ཀྱི་ཡོད་མེད་ཐད་གླེང་སློང་ཞུ་ཡས་ཡིན། ཨ་ནི་ཐོག་མར་དེ་བདེ་ཆེན་བཟང་མོ་ལགས་ང་ཚོའི་ལེ་ཚན་ནང་ཕེབས་པར་ཐུགས་རྗེ་གནང་ཞུས་པ་དང་། ཨ་ནི་ངས་ཀྱི་ད་དུས་ཚོད་མ་བཀག་པ་བྱས། དྲི་བ་དང་པོ་དེ་འདི་ཆགས་བསྡད་ཀྱི་འདུག་ད་ལྟ་ཨ་རིའི་གི་ནང་ལོགས་ལ་ཅིག་མཐོ་སློབ་ཁག་སློབ་སྦྱོང་གནང་ཡག་གི་གོ་སྐབས་ཐོབ་མཁན་གྱི་ད་སློབ་ཕྲུག་ཁག་མང་པོ་ནང་ནས་གཅིག་ཆགས་བསྡད་ཀྱི་ཡོད་རེད། ཐོག་མ་དེ་ད་ལྟ་ཁྱེད་རང་ཅིག་རྩ་བའི་གི་རྒྱ་གར་ནང་ལོགས་སློབ་སྦྱོང་ག་རེ་གནང་ཡིན་ན། ད་ལྟའི་ཆ་ལ་ཨ་མི་རི་ཀའི་ནང་སློབ་སྦྱོང་ག་རེ་གནང་གི་ཡོད། འདི་ངོ་སྤྲོད་ཞིག་གནང་དང་། ཨོ་བསྟན་འཛིན་བདེ་སྐྱིད་ལགས། ཨ་ནི་ངོ་སྤྲོད་བསམ་ཤེས་ཀྱི་དཔེ་ཡག་པོ་ཞུ་གནང་ཐུགས་རྗེ་ཆེ། ཨ་ནི་བཀའ་དྲིན་ཆེ། ཨ་ནི་དྲི་བ་འདི་ལན་བརྒྱབ་པ་ཡིན་ན། ང་རང་ཆུང་དུས་ནས་བོད་ཁྱིམ་སློབ་གྲྭ་ལ་ཡ་སློབ་གྲྭ་འགྲོ་རྒྱུ་ཞིག་ཡིན། ཨ་ནི་ཆུང་ཆུང་དང་པོ་རྡ་ཤོད་བོད་ཁྱིམ་ལ། ཨ་ནི་དེ་རྗེས་ལ་སེ་ལ་ཀུའི་བོད་ཁྱིམ་ལ་ཚན་རིག་སློབ་སྦྱོང་བྱས། ཚན་རིག་ནང་ལོགས་ནས་ནི་སྐྱེ་དངོས་རིག་པ་ར་བྷ་ཡོ་ལོ་ཇི། ཁེ་མི་སི་ཊི་རི་དང་ཨ་ནི་ཕི་ཟིག་སི་སྒང་ལ་བྱས། ཨ་ནི་དེ་རྗེས་ལ་ཨ་ནི་ང་བེ་ཅི་ལར་ཟེར་བ་རབ་འབྱམས་པ་དེ་ཨ་ནི་Bachelor of Science in Nursing སྨན་ཞབས་ཀྱི་ཨ་ནི་སློབ་སྦྱོང་བྱས་པ་ལོ་4་རིང་། ཨ་ནི་དེ་རྗེས་ལོ་1་རིང་ང་གྲིབ་ནད་ན་ཚ་གི་སྨན་ཁང་ཆེན་པོ་ཞེ་པོ་ཅིག་ཡོད་རེད་ལྡི་ལི་ལ། འོ་དེ་Rajiv Gandhi Cancer Institute and Research Center ཟེར། འོ་དེ་ལ་ཀི་མོ་ཐེ་ར་པི་འདི་ཨེ་ཌི་མི་ནི་སི་ཊི་རེ་ཊར་ལབ་ཡ་ར། འོ་དེ་ཚོ་དེ་སྨན་ཞབས་དེ་འདྲ་ཞིག་བྱས། ཨ་ནི་དེ་རྗེས་ལ་ནི་ང་རང་དེ་ཨ་རི་ལ་དམིགས་བསལ་གྱི་ང་ཚོ་བོད་པའི་སྤྱི་ཚོགས་ནང་འཕྲོད་བསྟེན་དང་འབྲེལ་བ་ཨ་ནི་ཙམ་མང་པོ་ཞིག་ཡོད་རྒྱུ་དང་། ཨ་ནི་སྨན་ཞབས་བྱས་ནས་ག་རེ་དོ་སྣང་བྱུང་ཟེར་ན། ཨོ་སྨན་གཅིག་པུ་སྤྲད་ཡ་དང་ཧེལ་ཐི་ཨེ་ཌུ་ཀེ་ཤན་གཅིག་པུ་སྤྲད་ཡ་གི་ཨ་ནི་ན་ཚ་དེ་ལ་འགྲིག་གི་མི་འདུག་ན་ཚ་བའི་རྗེས་ལ་ཨ་ནི་མི་མང་པོ་ཅིག་སྨན་ཁང་ལ་སླེབས། ཨ་ནི་མཐའ་མར་དམིགས་བསལ་གྱི་གྲིབ་ནད་ཡིན་ན་ཅིག་ན་ཚ་བའི་གཞུག་ལ་ཨ་ནི་སྨན་བཅོས་ཁག་པོ་ཞེ་པོ་ཅིག་གོང་ཆེན་པོ་ཞེ་པོ་ཅིག་དེ་འདྲ་བྱེད་དུས་ཙམ་པ་དང་པོ་སྔོན་འགོག་དེ་གལ་ཆེན་པོ་ཞེ་པོ་མཐོང་ནས། ཨ་ནི་ང་ད་དེའི་ཆེད་དུ་ནི་Masters in Public Health ཅིག་བྱེད་དགོས་འདུག་བསམ། ས་དེ་རྒྱ་གར་ཡིན་ན་ཨ་རི་ཡིན་ན་ག་བ་ཡིན་ན་ད་སློབ་སྦྱོང་ནར་སིང་གཅིག་པུ་གཅིག་གིས་འགྲིག་གི་མི་འདུག་བསམ། ད་ང་རང་དེ་འདྲའི་བློ་ཐག་ཅིག་ཆོད་ཡིན་ར། ཨ་ནི་དེ་བྱེད་དུས་ཙམ་པ་ཏག་ཏག་ང་ཚོ་བོད་གཞུང་གི་ག་རེ་ཨ་རི་གི་State Department མཉམ་དུ་ཨ་ནི་འབྲེལ་བ་ཡག་པོ་ཞེ་པོ་འདུག་ཨ་ནི་དེ་གི་མཐུད་ནས་ཨ་ནི་Tibetan Scholarship Program ལབ་ཀྱི་རེད། ཨ་ནི་སློབ་ཡོན་དེ་འདྲ་གི་གོ་སྐབས་ཅིག་ལོ་2་རིང་Masters གཙུག་ལག་རབ་འབྱམས་ཀྱི་བྱེད་ཡག་གི་སློབ་སྦྱོང་གོ་སྐབས་དེ་འདྲ་ཞིག་འདུག་ཨ་ནི་དེ་ཧ་གོ་བའི་རྗེས་ལ་དེ་ང་རང་བློ་ཐག་ཆོད་ནས་དེ་ནི་ཡིག་ཚད་ཞིག་བཏང་། ཨ་ནི་དེ་ནང་ལ་ང་ཡིག་ཚད་བཏང་བ་དང་ཚུད་རྗེས་ཨ་ནི་ང་ཨ་རི་ལ་ལོ་2་རིང་ཨ་ནི་གཙུག་ལག་རབ་འབྱམས་པ་དམིགས་བསལ་གྱི་སྤྱི་ཚོགས་འཕྲོད་བསྟེན་Masters in Public Health ཨ་ནི་དེ་སྒང་ལ་ཨ་ནི་བུད་མེད་ཀྱི་འཕྲོད་བསྟེན་སྒང་ལ་ཨ་ནི་སློབ་སྦྱོང་བྱེད་ཡག་གི་དེ་འདྲའི་གོ་སྐབས་ཅིག་རག་སོང་། ཨ་ནི་དེ་ག་ཞིག་ཡིན་ད་ཨ་རི་ལ། ལའོ། ད་ལྟ་བདེ་ཆེན་བཟང་པོ་ལགས་ད་རྩ་བའི་ཅིག་རྒྱ་གར་ནང་ལོགས་ལ་འཚར་ལོངས་བྱུང་བའི་གི་བོད་པའི་གི་སློབ་ཕྲུག་ཅིག་ཆགས་བསྡད་ཀྱི་འདུག་ད་ལྟ་སློབ་གྲྭ་ཡིན་ན་བོད་ཁྱིམ་ལ་ཕེབས་པ་རེད། ཨ་ནི་དེ་ནས་རྒྱ་གར་ནང་ལོགས་ཀྱི་མཐོ་སློབ་ལ་ཡང་ལོ་4་ཅིག་སློབ་སྦྱོང་གནང་ཤག་ད་དེ་ནས་ཨ་མི་རི་ཀའི་ནང་ལོགས་ལ་ད་ལྟ་TSP ཨ་མི་རི་ཀའི་གི་ད་སློབ་ཡོན་གྱི་ལས་འཆར་དེའི་ཁོངས་གཏོགས་ཚུད་ནས་ཕེབས་པ་རེད། ད་ལྟ་ཉེ་ཆར་ངེད་ཀྱི་དེ་འདྲའི་གི་སློབ་ཕྲུག་ད་མར་བསླབ་པ་མཐར་སོན་ཚར་རྗེས་མར་ལོག་མཁན་གྱི་སློབ་ཕྲུག་ཅིག་ལ་དེ་འདྲའི་ཨིན་ཊར་བིའུ་ད་བཀའ་མོལ་ཞུས་པའི་སྐབས་སུ་ཁོ་རང་ཡིག་ཚད་འདི་ཐེངས་མ་གསུམ་བཏང་ཡིན། ཐེངས་མ་བཞི་པ་དེ་ལ་ནི་གོ་སྐབས་འདི་ཐོབ་སོང་གསུང་གི་འདུག་ཡང་མི་ཚང་མ་སོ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 ་སྒྲུང་ལོ་རྒྱུས་མང་པོ་ཅིག་ཡོད་རེད། བདེ་ཆེན་བཟང་མོ་ལགས་ཡང་ད་རིང་གི་ཨ་མི་རི་ཀའི་ནང་མཐོ་སློབ་བསྐྱོད་ཡ་འདིའི་གི་ཆེད་དུ་ཡིག་ཚད་ད་ནང་ལོགས་ལ་ཞུགས་ཡ་འདིའི་འགྲན་བསྡུར་ཤུགས་ཆེན་པོ་ཅིག་ཡོད་དུས་ཁྱེད་རང་འདིའི་ཐོག་ལ་ཡང་ཉམས་མྱོང་ག་རེ་གསུང་ཡ་ཡོད། ཐུགས་རྗེ་ཆེ་དྲི་བ་དེ་ལ། དེ་ནི་ང་ཡིན་ན་ད་ང་མ་སི་ཊར་བྱེད་ཡ་གི་བློ་ཐག་ཆོད་ནས་བྱས་ལ། ད་དེ་ཨ་རི་ཡིན་ན་རྒྱ་གར་ཡིན་ན་ག་བ་ཡིན་ན་ང་རང་ཡུ་རོབ་དང་ག་བ་ཡིན་ན་ང་དེ་འདྲས་ཅིག་བསམ་བློ་དེ་འདྲས་ཅིག་འཁོར་དུས་ཙམ་པ་ཨ་ནི་ང་འདི་ཨ་རི་ལ་TSP གི་སི་ཀོ་ལར་ཤིབ་དེ་འདྲས་ཡོད་པ། ང་རང་གི་ཅོ་ཅོ་སྔོན་མ་དེ་འདྲས་རང་བྱས་ནས་ཨ་རི་ལ་ཡ་སློབ་སྦྱོང་བྱས། ཨ་ནི་དམིགས་བསལ་གྱི་འདི་ཁོར་ཡུག་གི་སློབ་སྦྱོང་གནང་སྐོར། ཨ་ནི་ཁོ་རང་གི་ལམ་སྟོན་ཡག་པོ་ཞེ་པོ་ཅིག་གནང་སོང་། ཨ་ནི་དེ་ཨེ་པ་ལའི་བྱེད་ཡ་ལ་ཨ་ནི་དེ་འདྲའི་དེ་འདྲའི་གྲ་སྒྲིག་དེ་བྱེད་དགོས་རེད། བོད་ཡིག་དེ་སྦྱང་དགོས་རེད། ཨ་ནི་དེ་འདྲའི་འདྲ་བོ་ཞིག་ཁོ་རང་གིས་ང་ལ་ཏོག་ཙམ་ལམ་སྟོན་བྱས། ཨ་ནི་དེ་སྒང་ལ་ཨ་ནི་ང་རང་ཆུང་ཆུང་ནས་བོད་པའི་གནད་དོན་དང་དེ་ཚོ་སྒང་ལ་དོ་སྣང་ཞེ་པོ་ཡོད། ང་རང་པཱ་ལགས་ཨ་ནི་འདི་ང་ཚོ་བོད་ཀྱི་དུས་བབ་དང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དང་དེ་ཚོ་ཞེ་པོ་ཁོ་རང་ཉན་གྱི་ཁོ་རང་འདི་ཡོད་རེད། ཧོ་བི་ལབ་དགོས་རེད། ཆུང་ཆུང་ནས་ཨ་ནི་ཁོ་རང་འགྲམ་ནས་ང་ཚོ་ཁ་ལག་ཟ་དུས་ག་དུས་ཡིན་ན་ཁོ་རང་གིས་ད་བོད་ཀྱི་གནད་དོན་དང་དེ་ཚོ་ དུས་རྒྱུན་དུ་ནས་ནི་ང་ཚོ་ནང་ལ་སྐད་ཆ་བཤད་པ་ནང་བཞིན་དེ་འདྲའི་སྐད་ཆ་ཕར་ཚུར་བསམ་ཚུལ་བརྗེ་ལེན་མང་པོ་ཞེ་པོ་བྱེད་ཀྱི་ཡོད། བྱས་ཙང་དེ་ང་གྲ་སྒྲིག་བྱེད་ཡ་ལ་ཞེ་པོ་ཕན་ཐོགས་སོང་། སྦྱང་དུས་ཙམ་པ་ལམ་སང་བློ་ལ་ཉན་ཡ་བྱས་པ། གཞན་པ་སྔོན་མ་ཚེ་འདི་ལ་དེ་འདྲ་དེ་འདྲ་བྱུང་རེད་ལ་གཞན་པ་དུས་རབས་དང་རྒྱལ་རབས་དང་འདི་ཚང་མ་མགོ་ནས་སྦྱང་དགོས་ན་དཔེ་ཁག་པོ་ཆགས་ས་རེད། ཙང་ཁག་ཡོད་མ་རེད། སློབ་ཕྲུག་ཁ་ཤས་ལོ་མང་པོ་འགོར་དགོས་ཁེལ་རེད། ཨ་ནི་ང་འདྲ་བོ་བྱས་ན་ད་ཨིན་ཇི་དང་འདི་ཚོ་ལ་དཀའ་ངལ་ཞེ་དྲག་མེད་ལ། དམིགས་བསལ་གྱི་བོད་ཡིག་ཡིག་ཚད་དེ་ང་ཏི་སེམས་ཁྲལ་ལངས་སོང་། སྐད་ཡིག་དེ་འདི་ཚོ་ཏི་ཅིག་བོད་ཁྱིམ་སློབ་གྲྭ་ལ་འགྲོ་ཡོད་རེད། དེ་ཡིན་ན་མཚམས་མཚམས་ཨ་ནི་བོད་པ་ཕྲུ་གུ་ཕལ་ཆེར་བོད་ཡིག་ཡག་པོ་ཡོད་དུས་ཙམ་པ་དེ་ང་ཏི་སེམས་ཁྲལ་ལངས་འདུག་ཡིན་ན་ཡང་ཨ་ནི་དྲི་བ་གང་ཚང་དཔེ་སོ་སོ་ཆབ་སྲིད་དང་དེང་སང་དམིགས་བསལ་གྱི་ཕྱི་རྒྱལ་ཁབ་དང་བོད་དོན་སྐོར་ལ་འབྲེལ་བ་དང་དེ་འདྲའི་སྐོར་ལ་དྲི་བ་མང་པོ་ཡོད་དུས་དེ་ང་དཔེ་སེམས་པ་བློ་བདེ་པོ་འདྲ་བོ་བྱུང་སོང་། ནམ་རྒྱུན་དུ་ང་རང་ཏོག་ཙམ་དོ་སྣང་བྱེད་བཞིན་བྱེད་ཀྱི་ཡོད་རེད་བྱས་ན། ལགས་འོང་། ད་ལྟ་བདེ་ཆེན་བཟང་མོ་ལགས་ཀྱིས་གསུང་ཡ་བྱས་པ་ཡིན་ན་ཁྱེད་རང་ལ་ཡང་ལམ་སྟོན་གནང་མཁན་ཡག་པོ་ཅིག་བྱུང་ཙང་ཨ་ནི་ད་འདི་འདྲའི་གི་ཐོག་ལ་ཡང་ཕན་ཐོགས་ཆེན་པོ་ཅིག་གྲུབ་ཡོད་པའི་གི་གནས་སྟངས་ཆགས་བསྡད་ཀྱི་འདུག་ད་ལྟ་ལམ་སྟོན་དང་འབྲེལ་བ་ཡོད་པའི་གི་དྲི་བ་གཅིག་དེ་འདི་ཆགས་བསྡད་ཀྱི་འདུག་ད་ད་ལྟ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལོགས་ལ་བུད་མེད་ད་གཞོན་སྐྱེས་ཁྱེད་རང་འདྲ་བའི་གི་བོད་པ་ཕྲུ་གུ་མང་པོ་ཅིག་ཡོད། སློབ་སྦྱོང་ཧ་ལས་པའི་གི་ད་བསླབ་པ་མཐར་སོན་གྱི་གནང་བསྡད་མཁན། ཡིན་ནའི་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་ད་ཕྱི་རྒྱལ་དུ་བ་ལ་ཞུས་པ་ཡིན་ན་རོལ་མོ་ཌེལ་ཡ་ལྟ་སའི་གི་ད་བུད་མེད་སོ་སོ་ལས་ད་རྒན་པ་ཡིན་ནའི་རེད། ཅིག་སོ་སོའི་གི་སློབ་སྦྱོང་གནང་ཡག་གི་དམིགས་ཡུལ་འདི་དང་རན་པ་ཡོད་པའི་གི་དེ་འདྲའི་ཉུང་དྲགས་ཀྱི་འདུག་ཅེས་གསུངས་བསྡད་མཁན་མང་པོ་ཞིག་འདུག་བདེ་ཆེན་བཟང་མོ་ལགས་ཆ་མཚོན་པ་ཡིན་ན་སྤྱི་བཏང་ནས་སོ་སོའི་མི་ཚེའི་ནང་ལོགས་ལ་ཅིག་ཡ་ལྟ་ས་རེད། ད་ཅིག་མིག་དཔེ་འཛིན་ས་དེ་འདྲས་ཡོད་ན་སྤྱི་ཚོགས་ནང་ལོགས་ལ་ཉུང་དྲགས་ཀྱི་འདུག་བས། ཁྱེད་རང་གི་དགོངས་འཆར། དྲི་བ་དེ་ཡག་པོ་ཞེ་པོ་ཕུལ་འདུག་ཆུང་དུས་ང་ཚོ་དམིགས་བསལ་ཨའི་ཌོལ་འདྲ་བོ་དང་འདི་སློབ་སྦྱོང་ལ་ད་ང་འདྲ་བོ་ཡིན་ན་ལྟད་མོ་འདྲ་བོ་ཡིན་ན་འདི་འདྲའི་ཚན་རིག་པ་དང་བུད་མེད་ཚན་རིག་པ་དེ་ནི་ད་ཁུ་རི་འདྲ་བོ་དང་ཁོང་ཚོ་ག་ཅིག་ལྟད་མོ་ལྟ་ཡ་དཔེ་དགའ་བོ་ཡོད། ཨ་ནི་ང་དེ་ནས་མ་དེ་ཞིག་སེམས་ཤུགས་ལེན་ཡ་དང་ང་ཚོ་བོད་པའི་ནང་ལོགས་ལ་དེ་ཞིག་དམིགས་བསལ་གྱི་བུད་མེད་སློབ་སྦྱོང་མཐར་ལེགས་མཐོ་པོ་བྱེད་མཁན་དེ་ཚོ་ང་དཀོན་པོ་ཞིག་མཐོང་སོང་། བྱས་ཙང་ད་སོ་སོ་ཆུང་མ་དེ་འདྲ་ཞིག་ཆགས་དགོས་ཨ། ཆུང་མ་སོ་སོ་འབུམ་རམས་འདྲ་འགྲོ་ཆེ་ཡང་མིན་ན་སློབ་སྦྱོང་མཐོ་པོ་འགྲོ་ཆེ་བ་ཡིན་ན་ཆུང་མ་ང་རང་གི་ཆུང་བ་སྤུན་ཀྱག་ང་ཚོ་སྤྱི་ཚོགས་ནང་ལོགས་ལ་བུད་མེད་ལ་ང་མིག་དཔེ་སྟོན་ས་ཅིག་བྱེད་ཀྱི་ཡིན་ད་ལ་དེ་འདྲའི་འགྲོ་ཅིག་དྲན་ཡིན་ན། སྔོན་མ་ང་རང་དུས་ཚོད་ལ་མིག་དཔེ་ལྟ་ས་འགྲོ་ལ་ན་ང་རང་སྔོན་མ། ལའིཀ་TSP་སི་ཀོ་ལར་ཤིབ་ར་ཐོབ་ཚར་བྱུང་། ང་རང་ཅོ་ཅོ་བསྟན་འཛིན་མཐུ་སྟོབས་ལགས་ཁོ་རང་ལ་ང་དེ་ཞིག་ཡ་ལྟ་ཡི་ཡོད། ཨ་ནི་ཆེ་དེ་མི་ཤེས། ང་དམིགས་བསལ་འདི་ད་ལྟ་ང་བློ་ལ་དྲན་གྱི་མི་འདུག་ལ་འོང་ད། ལགས་འོང་། ཨ་ནི་ད་དེ་ནས་ཁྱེད་རང་གིས་ད་ལྟ་གོང་དུ་ཅིག་ཁྱེད་རང་གི་སློབ་སྦྱོང་གནང་ཡ་འདི་སྨན་དང་འབྲེལ་བ་ཡོད་པ་སྨན་ཞབས་རེད། ད་ཁོ་ན་ཚ་དང་འབྲེལ་བ་ཡོད་པའི་གི་བྱས། འདིའི་མཉམ་དུ་ལྷག་པར་དུ་ཁྱེད་རང་གི་དོ་སྣང་འདི་གནང་ས་དམིགས་བསལ་འདི་བུད་མེད་ཀྱི་འཕྲོད་བསྟེན་བྱས། ད་ངས་ནོར་མེད་ན་གསུང་གི་འདུག་ཨ་ནི། བུད་མེད་ཀྱི་འཕྲོད་བསྟེན་དང་འབྲེལ་བའི་སློབ་སྦྱོང་དམིགས་བསལ་ག་རེ་གནང་དགོས་རེད། ཁྱེད་རང་གི་དམིགས་བསལ་གྱི་ཉམས་ཞིབ་ད་ད་ལྟ་འབུམ་རམས་པའི་གི་སློབ་སྦྱོང་གནང་ཡོང་དུས་འབུམ་རམས་པ་ད་PhD་གནང་ཡོང་དུས་ཉམས་ཞིབ་གཏིང་ཟབ་པོ་ཞེ་པོ་གནང་དགོས་ཀྱི་ཡོད་རེད། ཨ་ནི་ཁྱེད་རང་གི་དམིགས་བསལ་གྱི་འཕྲོད་བསྟེན་བུད་མེད་ཀྱི་འཕྲོད་བསྟེན་དང་འབྲེལ་བའི་སློབ་སྦྱོང་ག་རེ་གནང་གི་ཡོད་ན། ད་འདི་ལབ་པ་ཡིན་ན་ང་རང་འབུམ་རམས་པ་འདི་དམིགས་བསལ་གྱི་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་བུད་མེད་ཀྱི་འཕྲོད་བསྟེན་དང་འབྲེལ་བའི་ཨ་ནི་སློབ་སྦྱོང་དང་ཨ་ནི་དམིགས་བསལ་གྱི་མ་དང་བྱིས་པ་གི་ཨ་ནི་ག་ལབ་དགོས་རེད། ན་ཚ་མང་པོ་ཞིག་ཡོང་གི་ཡོད་རེད་བ། འོ་དེ་ཚོ་ལ་སྔོན་འགོག་དང་དེ་འདྲས་ཀྱི་ཆེད་དུ་ཨ་ནི་དམིགས་བསལ་གྱི་སློབ་སྦྱོང་དང་ཨ་ནི་ཁོ་རང་ཚོ་ལ་སྔོན་འགོག་གི་མཐུན་རྐྱེན་དམིགས་བསལ་གྱི་སྨན་དང་ཁ་ལོ་དེ་ཚོ་དང་འབྲེལ་བ་ཡོད་རྒྱུ་དེ་ཚོ་གི་ཐོབ་ཐང་འདུག་མི་འདུག་དམིགས་བསལ་གྱི་ཞབས་སྐྱོར་དེ་ཚོ་ལ་ཨ་ནི་སྐྱོར་དེ་འདྲའི་རག་ཡ་ཆེད་དུ་ཨ་ནི་དང་པོ་དངོས་ནི་ཅིག་དངོས་ནི་ཨེ་བི་ཌེན་སི་འདྲ་བོ་ཞིག་ང་ཚོ་པབ་ལིག་ཧེལ་ཐི་འདྲ་བོ་ལབ་པ་ཡིན་ན་སྤྱི་ཚོགས་འཕྲོད་བསྟེན་ནང་ལ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་མ་དང་བྱིས་པ་དེ་ཚོ་ཆེད་དུ་རོགས་པ་དགོས་འདུག་ཁོང་ཚོ་ལ་འཕྲོད་བསྟེན་གྱི་དཀའ་ངལ་འཕྲད་ཀྱི་འདུག་ལབ་ནས་ལབ་བསྡད་ཡོད་རེད་མི་ཤེས། དམིགས་བསལ་གྱི་གྲངས་ག་ཚོད་རེད། ཁོང་ཚོ་གི་དཀའ་ངལ་ག་རེ་ག་རེ་རེད་ཤག་ལབ་ནས་དམིགས་བསལ་གྱི་དེ་སྒང་ལ་ཉམས་ཞིབ་བྱེད་མཁན་དངོས་ནས་ཞེ་དྲག་བྱུང་ཡོད་མ་རེད། དམིགས་བསལ་གྱི་བོད་པ་རང་གི་ཉམས་ཞིབ་བྱེད་ཡ་དེ་འདྲ་དཔེ་དཀོན་པོ་རེད་ཤག་བྱས་ཙང་ང་རང་ད་ངེད་ཀྱི་PhD་རི་སར་ཆི་དེ་ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་དམིགས་བསལ་གྱི་རྒྱ་གར་བལ་ཡུལ་རྒྱ་བལ་འབྲུག་གསུམ་ཨ་ནི་ལྷག་པར་དུ་རྒྱ་གར་ནང་ལོགས་ཀྱི་ཨ་ནི་འདི་རྗེས་ལ་ཨ་ནི་ལང་ཚོ་ཕིའུ་བར་ཊི་ར་ཨེ་ཌོ་ལེ་སེན་སི་གཞོན་སྐྱེས་དེ་ཚོ་ཆེད་དུ་ཨ་ནི་reproductive health education ག་ལབ་དགོས་རེད་འདི་ལ། འོ་འདི་ཚོ་གི་health education དང་ཨ་ནི་ག་ལབ་དགོས་རེད་འདི་མཉམ་དུ་ཁོང་ཚོ་ལ་མཐུན་རྐྱེན་འོ་དེ་འདྲས་ཡོད་མེད་དེ་སྒང་ལ་ཉམས་ཞིབ་ཅིག་བྱེད་ཀྱི་ཡོད་ལ། ད་ངེད་ཀྱིས་ཡང་དུས་རྒྱུན་དུ་ནམ་རྒྱུན་རི་སར་ཆི་བྱེད་དེ་དེ་ཨ་ནི་བོད་པའི་ སྤྱི་ཚོགས་དང་འབྲེལ་བ་ཡོད་མ་རེད། དེ་ང་རང་ཉམས་མྱོང་བྱེད་དུ་ར། ཨ་ནི་མ་སི་ཊར་པབ་ལིག་ཧེལ་ཐི་མ་སི་ཊར་ནས་བྱས་ནས་ང་རང་དེ་བ་ལ་ང་རང་གི་ཨེཌ་ཝའི་སར་PhD ཨེཌ་ཝའི་སར་མཉམ་དུ་རི་སར་ཆི་མང་པོ་ཅིག་མཉམ་དུ་ལས་ཀ་མང་པོ་ཅིག་བྱས་ཡོད། ཨ་ནི་དེ་ལབ་པ་ཡིན་ན་ཨ་ནི་དང་པོ་ནི་ཁོ་རང་ང་ཚོ་དེ་ལ་པབ་ལིག་ཧེལ་ཐི་བྱེད་པ་ཡིན་ན་དམིགས་བསལ་གྱི་གཙུག་ལག་རབ་འབྱམས་པ་བྱེད་དུས་ཙམ་པ་ཟླ་བ་6་ཅིག་ཨིན་ཊརན་ཤིབ་བྱེད་དགོས་རེད། ཉམས་མྱོང་ཆེད་དུ། འདི་བྱེད་དུས་ཙམ་པ་ང་ཚོ་དེ་ལ་Indiana University Health་IU Health་འཕྲོད་བསྟེན་ལས་ཁུངས་ནང་ལོགས་ལ་ང་རང་གི་པོ་རོ་གྷ་རམ་ཀོ་ཨོར་ཌི་ནེ་ཊར་གྱི་ལས་ཀ་ཅིག་བྱས་ཡིན་ར། ཨ་ནི་དེ་འོ་དེ་བ་ལ་ཨེ་སིས་ཊེན་ཊི་འགྲོ་རེད། ཡང་ལས་ཀ་འདྲ་བོ་འདྲ་བོ་བྱས། ཨ་ནི་དམིགས་བསལ་གྱི་ང་ཚོ་Morehouse School Corporation་IU་ནང་ལོགས་ལ་IU་གི་ག་ལབ་རེད། Indiana University གི་ཆགས་ས་ཅིག་ཡོད་རེད། འོ་དེ་Monroe County ལ་ཆགས་ཡོད་རེད། དེ་ནང་ལོགས་ལ་ནི་སློབ་གྲྭ་མང་པོ་ཡོད་རེད། ཨ་ནི་སློབ་གྲྭ་ཚོའི་སློབ་ཕྲུག་དམིགས་བསལ་གྱི་ལང་ཚོ་དེ་འདྲ་ཆེད་དུ་ཨ་ནི་འཕྲོད་ཀྱི་སྐོར་ལ་ཨེ་ཌུ་ཀེ་ཤན་ཡོད་ར། སྔོན་འགོག་གང་འདྲ་བྱེད་དགོས་དེ་ཚོ་གི་པོ་རོ་གྷ་རམ་དཔེ་ཞན་པོ་ཡོད་རེད། ག་ཅི་ལབ་ན་ང་ཚོ་ཨིན་ཌི་ཡ་ན་གི་མངའ་སྡེ་དེ་ཁོ་རང་ཕལ་ཆེར་དེ་དཔེ་ལྟ་བ་མཁྲེགས་པོ་ཞིག་ཡོད་དུས་ཙམ་པ་ཨ་ནི་གཞོན་སྐྱེས་ཁོང་ཚོ་ལ་རག་དགོས་ཡ་གི་ལང་ཚོ་དང་ཨ་ནི་ལུས་འབྲེལ་བྱེད་དུས་ཙམ་པ་སྔོན་འགོག་ག་འདྲ་བྱེད་དགོས་ཡོད་མེད་དང་། ཨ་ནི་དམིགས་བསལ་གྱི་མ་དང་བྱིས་པ་ད་སྤུ་གུ་ཆགས་ཚར་བ་ཡིན་ན་ནི་ག་རེ་ག་རེ་བྱེད་དགོས་ཡོད་མེད། མ་ཆགས་སྔོན་ལ་ག་རེ་བྱེད་དགོས་ཡོད་མེད་དེ་ཚོ་སྐོར་ལ་སློབ་སྦྱོང་ཕར་ཚུར་དེ་འདྲའི་དམིགས་བསལ་གྱི་དེ་འདྲའི་སྐོར་ལ་སྐད་ཆ་བཤད་ཡ་དང་སློབ་གྲྭ་ནང་བསླབ་ཆོག་ཡ་གི་དེ་ཚོ་གི་ནི་དཔེ་ཞན་པོ་ཡོད་རེད། བྱས་ཙང་ཁོང་ཚོ་སི་ཀུལ་ཆེད་དུ་ཨ་ནི་པོ་རོ་གྷ་རམ་དེ་འདྲ་ཌི་ཛའིན་བྱེད་ཡ་དང་དེ་འདྲའི་ནང་ང་ཉམས་མྱོང་བྱེད་ཡ་དེ་ཅིག་གོ་སྐབས་རག་སོང་ལ། ད་ལྟ་བདེ་ཆེན་ལགས་ཀྱི་ཉམས་ཞིབ་དང་འབྲེལ་བ་ཡོད་པའི་གི་ད་རྩ་བའི་གི་PhD་གི་ད་འབུམ་རམས་པའི་སློབ་སྦྱོང་གནང་ཚར་བའི་རྗེས་ལ་ད་ཆེད་ལས་ག་འདྲས་ཅིག་ཡིན་པ་ཡིན་ནའི་ཉམས་ཞིབ་གཏིང་ཟབ་པོ་ཞེ་པོ་ཅིག་གནང་དགོས་ཀྱི་ཡོད་རེད། ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་ཉམས་ཞིབ་ད་མང་པོ་ཅིག་གནང་གི་འདུག་ད་ལྟ་འདིའི་ཁྲོད་དེ་ལ་ཁྱེད་རང་གིས་སློབ་སྟོན་པ་དང་ད་སོ་སོའི་གི་སློབ་གྲྭ་ནང་ལོགས་ལ་པོ་རོ་ཕེ་སར་སློབ་དཔོན་དང་འབྲེལ་བ་གི་སྐོར་ལ་བཀའ་མོལ་ཐུང་ཐུང་ཅིག་ཞུས་སོང་། ངས་འདི་ཅིག་བཀའ་འདྲི་ཞུ་ཡས་ཡིན། ད་ལྟ་བདེ་ཆེན་ལགས་ད་ལྟ་རྒྱ་གར་ནང་ལོགས་ལ་སློབ་སྦྱོང་གནང་བ་རེད། རྒྱ་གར་གྱི་མཐོ་སློབ་ལ་འགྲིམས་པ་རེད། མ་གིའི་གི་ཉམས་མྱོང་ཅིག་ཡོད་རེད། དེ་ནས་ཨ་རི་ནང་ཕེབས་བྱས་ད་ནུབ་ཕྱོགས་ཀྱི་སློབ་སྦྱོང་འགྲོ་སྟངས་འདི་ཚོ་གི་ལམ་ལུགས་འདིའི་གི་ཉམས་མྱོང་ཅིག་ཡོད་དུས། རྒྱ་གར་ནང་ལོགས་ཀྱི་སློབ་གྲྭ་ནང་ལོགས་ལ་སློབ་ཁྲིད་གནང་སྟངས་དང་ད་ལྟ་ཨ་མི་རི་ཀའི་ནང་ལོགས་ནུབ་ཕྱོགས་ནང་ལོགས་ལ་ཅིག་སློབ་ཁྲིད་གནང་སྟངས་བར་གྱི་ཁྱད་པར་ཆེ་ཤོས་ཅིག་ག་རེ་གཟིགས་སོང་། དེ་ག་རེ་འདུག་ལབ་ན། རྒྱ་གར་ལ་ཡིན་པ་ཡིན་ན། སློབ་སྦྱོང་ཕལ་ཆེར་སི་པུན་ཕི་ཌིང་དཔེ་མང་པོ་བྱེད་ཀྱི་འདུག་སི་པུན་ཕི་ཌིང་ལབ་ན་སློབ་སྦྱོང་འདི་འདི་འདི་སྦྱང་། ཨ་ནི་ཤོད་འདི་འདི་འདི་ཀློག་ཨ་ནི་དྲི་བ་འདི་སླེབས་ཀྱི་རེད། ལན་འདི་སྦྱང་དགོས་རེད་ལབ་ནས་དེ་ཅིག་འོ་འདྲ་འདྲ་ཞིག་ང་དམིགས་བསལ་གྱི་Bachelor's course nursing བྱེད་དུས་ཙམ་པ་ལ་ཨ་ནི་དཔེ་ཚང་མ་བྷེ་ལེག་བོཌ་སྒང་ལ་བྲིས། འོ་དེ་ཚོ་ཀློག་ཨ་ནི་མར་ནོ་ཊི་ཞུས། དེ་ཚོ་ཡང་ངག་ཐོག་འཇུས། དེ་འདྲའི་འདྲ་བོ་བྱེད་ཡ་མང་པོ་འདྲ་ཞིག་འདུག་ཡིན་ནའི་ཨ་རིར་སླེབས་དུས་ཙམ་པ་ཕལ་ཆེར་སོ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 ་སྦྱང་ཡ་དེ་དཔེ་གལ་ཆེན་པོ་བརྩི་གི་འདུག་བ། དེ་ལ་ཨ་ནི་མཐུན་རྐྱེན་ཚང་མ་ཡོད་པ་བྱས། ཨ་ནི་དེབ་ག་ཚོད་ཀློག་དགོས་དེབ་ཚང་མ་མཐུན་རྐྱེན་ཨ་ནི་ང་ཚོ་སློབ་གྲྭ་ལའི་བྷི་རེ་རི་དང་དེ་ཚོ་ནང་ལ་ཡོད་རེད། ཨ་ནི་འོ་དེ་ཚོ་སོ་སོ་མཐུན་རྐྱེན་དེ་ཚོ་སོ་སོ་སོ་བེད་སྤྱོད་བཏང་ནས་ཨ་ནི་སོ་སོ་རིག་པ་བསྒྲིམས་ནས་ཨ་ནི་ཡིད་སྦྱང་ཡ་ཞུ་ར་སོ་སོ་སྒང་ལ་དཔེ་འགན་ཆེན་པོ་འདུག་དེ་ང་ཁྱད་པར་ཤུགས་ཆེན་པོ་མཐོང་སོང་། ལགས་འོ་ན་ཁྱེད་རང་གི་མ་འོངས་པ་དམིགས་ཡུལ་ག་རེ་ཡིན། ད་འདི་སློབ་སྦྱོང་ཅིག་དུས་ཚོད་གཅིག་ལ་ཚར་བ་ཡིན་ན་ཨ་ནི་དེའི་རྗེས་ལ་ག་རེ་གནང་ཡ་འཆར་གཞི་ཡོད། མར་རྒྱ་གར་ལ་ཕེབས་ནས་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་ཕྱག་ལས་གནང་ཡ་གི་དམིགས་ཡུལ་ཡོད་ན་ཁྱེད་རང་གི་སྤྱི་ཡོངས་ནས་དམིགས་ཡུལ་ག་རེ་ཡིན་ན། ད་མེན་ད་ང་རང་དེ་འབུམ་རམས་པ་བཅས་ཀྱི་དམིགས་ཡུལ་དེ་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ནི་དམིགས་བསལ་གྱི་སྤྱི་ཚོགས་འཕྲོད་བསྟེན་སྒང་ལ་ནི་ཉམས་ཞིབ་པ་དཔེ་དཀོན་པོ་རུ་ཆགས་བསྡད་ཡོད་རེད། ཨ་ནི་རེ་རེ་གཉིས་རེ་ཡོད་རེད་དེ་ཕལ་ཆེར་infectious disease ར་ན་ཚ་དེ་འདྲའི་སྒང་ལ་བྱས་ར་སྔོན་འགོག་སྒང་ལ་ཞེ་དྲག་ཅིག་དམིགས་བསལ་གྱི་health education དང་དེ་འདྲའི་སྒང་ལ་སྤྱི་ཚོགས་འཕྲོད་བསྟེན་དམིགས་བསལ་གྱི་ཨ་ནི་བུད་མེད་འཕྲོད་བསྟེན་སྒང་ལ་ཞེ་དྲག་ཅིག་ང་དོ་སྣང་ཞེ་དྲག་བྱེད་ཀྱི་མེད་པ་འགྲོ་ང་དོ་སྣང་བྱུང་སོང་ལ། ཨ་ནི་ད་ལྟ་བྱེད་དང་བྱེད་པོ་རོ་གྷ་རམ་འགྲོ་women དང་ཚོགས་པ་དེ་འདྲའི་མང་པོ་ཅིག་འདུག་ཁོང་ཚོས་ཕྱག་ལས་ཡག་པོ་ཞིག་གནང་གི་འདུག་ཡིན་ནའི་ལས་དམིགས་བསལ་གྱི་ཉམས་ཞིབ་སྒང་ལ་བརྩིས་པ་ཡིན་ན་ཏོག་ཙམ་ཅིག་ང་ཞན་པོ་རུ་མཐོང་སོང་ལ། འོ་འདི་འདྲའི་འདྲ་བོ་ཅིག་སྒང་ལ་ང་ཅིག་དམིགས་ཡུལ་འདི་འདྲའི་འདྲ་བོ་ཅིག་ཡོད། དེ་སྒང་ལ་ནི་ད་ང་ཚོ་དེ་ལ་ང་PhD training བྱེད་ཀྱི་བྱེད་ཀྱི་ད་སློབ་སྦྱོང་སྦྱང་གི་སྦྱང་གི་སློབ་འཛིན་གྲྭ་ཡི་ཁྲིད་དགོས་རེད། ད་ང་རང་འོག་ལ་སྤུ་གུ་ད་ད་ལྟ་བར་དུ་འཛིན་གྲྭ་གསུམ་བཞི་ཁྲིད་ཡིན། སློབ་ཁྲིད་གནང་དགོས་རེད་བ། སློབ་ཕྲུག་ལ། སློབ་ཁྲིད་གནང་དགོས་རེད། དམིགས་བསལ་གྱི་ཁོང་ཚོ་རབ་འབྱམས་པ་Bachelor's course བྱེད་མཁན་undergrad ཕྲུ་གུ་དེ་ཚོ་ལ། འོ་འདི་ལབ་དུས་ཙམ་པ་ཨ་ནི་འཛིན་གྲྭ་ཁྲིད་ཡ་དང་ཨ་ནི་professor ལ་ཡི་ར་སློབ་ཁྲིད་བྱེད་ཡ་དང་འདི་ཚོ་ང་དཔེ་passion འགྲོ་འདུག་འདི་ལབ་ཡ་དང་དེ་འདྲའི་སྒང་ལ་ཨ་ནི་བྱས་ཙང་ཅིག་བོད་པའི་སྤྱི་ཚོགས་ནང་ཉམས་ཞིབ་བྱེད་ཡིན་བྱེད་ཀྱི་ཨ་ནི་དེ་བ་ལ་ང་ཚོ་ཨ་རི་གི་སློབ་གྲྭ་ཆེན་མོ་དེ་ཚོ་ལ་ཨ་ནི་དགེ་རྒན་གྱི་བྱེད་ཡ་གོ་སྐབས་དེ་འདྲ་ཞིག་རག་ཡ་གི་བསམ་བློ་འགྲོ་བཞིན་ཡོད་ལ། ལགས་འོང་། ད་ལྟ་སློབ་སྦྱོང་འདི་གནང་བའི་སྐབས་སུ་ཡང་དཀའ་ངལ་འདྲ་བོ་ཅིག་ག་རེ་ག་རེ་འཕྲད་ཀྱི་ཡོད་ན་ཅིག་ ཕལ་ཆེར་ལབ་ན་ད་སོ་སོ་འབུམ་རམས་པ་ལབ་དུས་ཙམ་པ་ལ་སོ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 ་དུས་ཚོད་སྟངས་འཛིན་བྱེད་ཡ་དང་དེ་ཚོ་དཔེ་གལ་ཆེན་པོ་མཐོང་གི་འདུག་དམིགས་བསལ་གྱི་PhD བྱེད་དུས་ཙམ་པ་སོ་སོ་research སྒང་ལ་དང་པོ་གཅིག་དོ་སྣང་བྱེད་དགོས་རེད། ཨ་ནི་དེ་སྒང་ལ་ད་ནམ་རྒྱུན་དུ་ལས་ཀ་བྱེད་བསྡད་དགོས་རེད། ཨ་ནི་དེ་སྒང་ལ་ཨ་ནི་research assistantship ཨ་ནི་སོ་སོའི་advisor དང་ང་ཚོ་department ནང་ལོགས་ལ་ཡང་research མང་པོ་ཅིག་ཡོད་རེད། དེ་ཚོ་project ནང་ལ་ཡང་སོ་སོ་ལས་ཀ་བྱེད་དགོས་རེད། ཨ་ནི་དེ་སྒང་ལ་ཨ་ནི་འཛིན་གྲྭ་ལོ་རེ་ལ་གཉིས་གཉིས་ཁྲིད་དགོས་རེད། ཨ་ནི་བྱས་ཙང་དེ་འདྲ་བྱེད་དུས་ཙམ་པ་སློབ་ཕྲུག་གཅིག་སྒང་ལ་འགན་མང་པོ་ཞེ་པོ་ཅིག་སླེབས་བསྡད་ཡོད་རེད། བྱས་ཙང་དུས་ཚོད་སྟངས་འཛིན་ཅིག་ཡག་པོ་བྱེད་མ་ཐུབ་པ་ཡིན་ན་གཅིག་ལ་དཔེ་ཡག་པོ་ཆགས། གཞན་དག་དེ་ཏོག་ཙམ་ཡང་མར་ཏོག་ཙམ་རྗེས་ལུས་ཐེབས་ཡ་འགྲོ་དང་མཚམས་མཚམས་ཏོག་ཙམ་འཐུས་ཤོར་འགྲོ་ཡ་དང་དེ་འདྲའི་གི་ཏོག་ཙམ་ཉེན་ཁ་ཆེན་པོ་འདུག་ཅིག་མཐོང་སོང་ལ། ཨ་ནི་དུས་ཚོད་ཚང་མ་ལ་ད་ཉི་མ་གཅིག་ལ་ཆུ་ཚོད་24ཡོད་རེད། ཆུ་ཚོད་8ཉལ་དགོས་ར། ད་ཡིན་གཅིག་མིན་གཅིག་འཕྲོད་བསྟེན་དང་ཆེད་དུ། གཞན་དག་ནི་ཚང་མ་དུས་ཚོད་བགོ་བཤའ་ཡག་པོ་མ་བརྒྱབ་པ་ཡིན་ན། ཨ་ནི་ལོ་ད་PhD ལོ་5ནང་ཚར་དགོས་བསམ་པ་ཡིན་ན་ལོ་ད་6་7ནང་ལ་མ་ཚར་ཡ་དེ་འདྲའི་སློབ་ཕྲུག་མང་པོ་ཞིག་དཀའ་ངལ་དེ་འདྲ་ཞིག་འཕྲད་ཀྱི་ཡོད་རེད་ལ། ད་འོ་དེ་བྱས་ནས་དུས་ཚོད་སྟངས་འཛིན་བྱས། ཨ་ནི་སོ་སོ་དམིགས་བསལ་གྱི་སོ་སོའི་personal care སོ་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 ཡང་འཕྲོད་བསྟེན་དང་སེམས་ཁམས་རིག་པ་དང་ལུས་རྩལ་ལ་ཡི་བདག་གཅེས་བྱེད་ཡ་གི་དོ་སྣང་དེ་སོ་སོ་བྱེད་ཡ་གལ་ཆེན་པོ་འདྲ་བོ་མཐོང་སོང་། ཨ་ནི་ཉམས་ཞིབ་སྐབས་དཀའ་ངལ་འཕྲད་ལབ་པ་ཡིན་ན། བོད་པའི་སྤྱི་ཚོགས་དང་ཏོག་ཙམ་ང་ཚོ་འདི་སྒང་ལ་དམིགས་བསལ་གྱི་མ་དང་བུ་ཨ་ནི་འཁྲིག་སྤྱོད་ཀྱི་སྐོར་ལ་སྐད་ཆ་བཤད་ཡ་དང་འདི་ཚོ་གི་སློབ་སྦྱོང་དང་སྐད་ཆ་བཤད་དུས་ཙམ་པ་ང་ཚོ་དེང་སང་སྤྱི་ཚོགས་འདི་ཡར་རྒྱས་ཞེ་པོ་འགྲོ་གི་ཡོད་རེད། བསམ་བློ་བཏང་སྟངས་འདི་ཞེ་པོ་ཏོག་ཙམ་ཡར་རྒྱས་དང་འགྲོ་ཡོད་རེད། འདི་ལ་ཡར་རྒྱས་ལབ་དགོས་རེད། སུ་ཏོག་ཙམ་ང་ཚོ་ཏོག་ཙམ་progressive འགྲོ་ཆགས་ཡོད་ར། ཡིན་ནའི་ལས་ད་དེ་སྐོར་ལ་ཉམས་ཞིབ་བྱེད་ཡ་དང་community མཉམ་ནང་ལ་འགྲོ་ནས་ཨ་ནི་སྐད་ཆ་བཤད་ཡ་དང་འདི་ཚོ་སྒང་ལ་ཏོག་ཙམ་ང་ཚོ་ཏོག་ཙམ་འདི་ད་དུང་ཡང་ཏོག་ཙམ་ཞན་པོ་རུ་ཚོར་སོང་ལ། དེ་སྒང་ལ་ང་ཏོག་ཙམ་ག་འདྲས་ཅིག་བོད་པའི་སྤྱི་ཚོགས་ནང་ལ་research ཅིག་བྱེད་དུས་ཙམ་པ་ལ་ག་འདྲས་ཅིག་སྐད་ཆ་བཤད་དགོས་འདུག་ཁོ་ལ་ག་འདྲས་ཅིག་དྲི་བ་དྲིས་ལན་བྱེད་དགོས་འདུག་དེ་སྒང་ལ་ང་ཏོག་ཙམ་དཀའ་ངལ་འདྲ་ཞིག་འདི་འདྲའི་འདྲ་ཞིག་བསམ་བློ་མང་པོ་ཅིག་དེ་འདྲའི་སྒང་ལ་བཏང་ཆོག་གི་འདུག་ལ། ལགས་འོང་། ད་ལྟ་བདེ་ཆེན་བཟང་མོ་ལགས་ཀྱིས་ད་སོ་སོ་སོ་དུས་ཚོད་སྟངས་འཛིན་བྱེད་ཡས་དེ་གལ་ཆེན་པོ་རེད་གསུང་གི་འདུག་ད་རེས་PhD འབུམ་རམས་པའི་སློབ་སྦྱོང་འདི་ལོ་5ནང་ལ་ཚར་གྱི་རེད། མི་ཁག་ཅིག་ལོ་10ཡི་འགོར་གྱི་ཡོད་རེད། ཨ་ནི་བདེ་ཆེན་བཟང་མོ་ལགས་ད་ལྟའི་ཆ་ལ་ལོ་རིམ་ག་ཚོད་ཡིན་ན། ཨ་ནི་ཁྱེད་རང་ལོ་5ནང་ལ་ཚར་ཡག་གི་འཆར་གཞི་ཡོད་ན། ད་ང་འགྲོ་ན་ད་ལྟ་ལོ་གསུམ་པ་ཚར་ནས་ད་ལྟ་དབྱར་ཁ་གུང་སེང་འགྲོ་བསྡད་རེད་ལ། ཨ་ནི་ད་ད་ལྟ་བར་དུ་ང་ཚོ་PhD གི་program དེ་འགྲེལ་བཤད་བརྒྱབ་པ་ཡིན་ན། ཨ་ནི་ལོ་1ནས་ལོ་3བར་དུ་ང་ཚོ་འཛིན་གྲྭ་རང་ཁྲིད་བསྡད་དགོས་རེད། འཛིན་གྲྭ་རང་སོ་སོ་ལེན་དགོས་རེད། ཨ་ནི་དམིགས་བསལ་གྱི་research methodology སྒང་ལ་ཨ་ནི་ཉམས་ཞིབ་བྱེད་སྟངས་འདྲ་མི་འདྲ་ཡོད་རེད་བ། ཨ་ནི་research ག་འདྲས་བྱེད་དགོས་ཡོད་མེད་འདི་འདྲའི་སྐོར་ལ་ཨ་ནི་འཛིན་གྲྭ་མང་པོ་ཅིག་ཁྲིད་དགོས་རེད། འཛིན་གྲྭ་མང་པོ་ཅིག་ལེན་དགོས་རེད། ཨ་ནི་འོ་འདི་ཚོ་ཚང་མ་ཚར་དགོས་རེད། ང་ད་བར་དུ་ལོ་2དང་ཕྱེད་ཀ་ནང་ལ་ཨ་ནི་ང་སྔོན་ནས་Masters in Public Health བྱེད་དུས་ཙམ་པ་འཛིན་གྲྭ་མང་པོ་ཅིག་ང་རང་Masters ནས་ཡར་ཁོང་ཚོ་གི་graduate level course གཅིག་པ་ཡིན་དུས་ང་འཛིན་གྲྭ་གཞན་དང་མ་འདྲ་བ་སྤུ་གུ་གཞན་དག་ནི་ལོ་3ནང་ཚར། ང་2དང་ཕྱེད་ཀ་ཙམ་ནི་དེ་འདྲ་འགྲོ་ཚར་སོང་། ད་ལོ་2དེ་ཨ་ནི་ད་སོ་སོ་རང་གི་dissertation སྒང་ལ་ད་ལས་ཀ་བྱེད་ཡ་གི་དེ་འདྲའི་བསམ་བློ་ཡོད། ཨ་ནི་planning འདྲ་ཅིག་ལབ་ན་ད་2026གི་དབྱར་ཁ་འདྲ་ཅིག་ལ་ད་ལྟ་ལོ་5ནང་ལ་དེ་འདྲ་འདྲ་ཅིག་ཚར་ཡ་གི་བསམ་བློ་འདྲ་ཞིག་བཏང་བསྡད་ཡོད་ལ། ལགས་འོང་། དེ་བཞིན་ཨ་ནི་ད་ལྟ་འདི་ཁྱེད་རང་གི་བོད་པའི་སྤྱི་ཚོགས་ནང་ལོགས་ཀྱི་ཅིག་ཁོར་ཡུག་རེད། ད་ག་ནང་བཞིན་ཅིག་ད་མི་གི་བསམ་བློ་གུ་ཡངས་ཕྱིན་པའི་གི་གནས་བབ་དང་འབྲེལ་བའི་འཕྲོད་བསྟེན་གྱི་གནད་དོན་ཁག་ཅིག་ངོ་སྤྲོད་གནང་བ་ནང་བཞིན། ཁྱེད་རང་ཡང་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ཕྱག་ལས་གནང་ཡ་གི་དམིགས་ཡུལ་ཆེན་པོ་ཅིག་འཛིན་ཤག་ཡང་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཅིག་ད་བོད་པའི་གི་ཚན་རིག་དང་འབྲེལ་བ་ཡོད་པའི་འཕྲོད་བསྟེན་དང་འབྲེལ་བ་ཡོད་པའི་ཉམས་ཞིབ་ད་དེ་ལས་མཐོ་བ་དེ་འདྲ་གནང་ཡ་དེ་འདྲའི་གི་དམིགས་ཡུལ་དེ་འདྲ་འཛིན་གྱི་ཡོད་ན། ད་ང་ད་ལན་དེ་ལ་ང་ཚོ་དེ་National Institutes of Health and NIH ལབ་ཀྱི་ཡོད་རེད། ཨ་རི་གི་ད་ང་ཚོ་འཕྲོད་བསྟེན་གྱི་ལས་ཁུངས་ཆེན་པོ་ཞེ་པོ་ཞིག་རེད། ཨ་ནི་ཁོ་རང་ལ་འོ་དེ་ཚོགས་དེ་ལ་ང་དེ་ཞིག་proposal ཅིག་བྲིས་ཏེ་ཡོད་ལ་grant ཅིག་ལ། འདི་proposal དེ་accept བྱས་པ་ཡིན་ན་དེ་multi-level research project རེད་ལ། ད་ལྟ་ང་འོ་དེ་ང་རང་project དེ་design འདྲ་བོ་བྱས་ཅིག་ད་ལྟ་འོ་དེ་བྲིས་ཏེ་ཡོད། ཨ་ནི་འོ་དེ་བྱས་པ་ཡིན་ན་ང་ཚོ་བོད་སྤྱི་ཚོགས་ལ་ཨ་ནི་ཉམས་ཞིབ་བྱེད་པའི་funding ཡག་པོ་ཞེ་པོ་ཅིག་རག་གི་ཡོད་རེད། ཨ་ནི་དེ་ཡོད་ཙམ་པ་ཨ་ནི་partnership ང་ཚོ་འཕྲོད་བསྟེན་ལས་ཁུངས་མཉམ་དུ་བྱས་ན་རེད། Women Empowerment Desk བྱས་པ་ཡིན་ན་རེད། ཁོང་ཚོའི་partnership འདྲ་བོ་ཅིག་བྱས་ནས་ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ལོ་གསུམ་ནང་ལ་ཉམས་ཞིབ་བྱས་བྱས། དང་པོ་གཞོན་སྐྱེས་དེ་ཚོ་ལ་དྲི་བ་བསྐུར་ཡ་བྱས། དམིགས་བསལ་གྱིས་ང་ཚོ་འཕྲོད་བསྟེན་འཁྲིག་སྤྱོད་དང་ཨ་ནི་དེ་མིན་པ་ཨ་ནི་ལག་ལ་སླེབས་དུས་ཙམ་པ་སློབ་སྦྱོང་ག་རེ་ག་རེ་དགོས་ཡོད་མེད། ཨ་ནི་དེ་འཁྲིག་སྤྱོད་ འཕྲོད་བསྟེན་སྒང་ལ་ག་འདྲས་ཅིག་བདག་གཅེས་རྒྱག་མེད་དེ་འདྲའི་སྒང་ལ་ཁོང་ཚོ་ལ་གོ་རྟོགས་ག་འདྲས་འདུག་ཁོང་ཚོ་གི་ལྟ་ཕྱོགས་ག་འདྲས་འདུག་ཁོང་ཚོའི་ཉམས་མྱོང་ག་འདྲས་ཞིག་དེ་སྒང་ལ་གཅིག་བྱས། ཨ་ནི་དེ་རྗེས་ལ་ཨ་ནི་ང་ཚོ་སྤྱི་ཡོངས་ཀྱི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་དེ་སྒང་ལ་ཨ་ནི་ཤེས་རྟོགས་ག་ཚོད་འདུག་ཨ་ནི་ཀལ་ཅར་དམིགས་བསལ་གྱི་དེ་སྒང་ལ་རིག་གཞུང་ག་འདྲས་སུ་ཞིག་དེ་སྒང་ལ་ཉམས་ཞིབ་བྱས། ཨ་ནི་མཐའ་མ་དེ་ལ་ཨ་ནི་དམིགས་བསལ་གྱི་བོད་མིའི་འཕྲོད་བསྟེན་དང་འཕྲོད་བསྟེན་ལས་ཁུངས་དང་ཨ་ནི་འཕྲོད་བསྟེན་སྒང་ཕྱག་ལས་གནང་བཞིན་པ་སྨན་ཞབས་སྨན་པ། ཨ་ནི་ད་འདོད་ད་སྨན་རྩིས་ཁང་སྨན་པ་ཡིན་ན་ཁོང་ཚོ་མཉམ་དུ་ད་དྲི་བ་དྲིས་ལན་བྱེད་ཡ་དང་། དེ་འདྲའི་འདྲ་ཅིག་multi-level research, mixed methods research འདྲ་ཅིག་ཌི་ཛའིན་བྱས་རྗེས་ཨ་ནི་པེ་པར་འདྲ་པབ་ལིཤ་བྱེད་དགོས་འདྲ་ཅིག་དྲན་བསྡད་ཡོད་ལ། དེ་སྒང་ལ་ད་ལྟ་བར་དུ་ངས་པེ་པར་འདི་བྲིས་རྒྱུ་དང་པྲོ་ཇེཀ་ཕལ་ཆེར་ཨ་རི་གི་མི་མང་ཨ་རིའི་གྲོང་གསེབ་དང་ཨ་རི་གི་སློབ་ཕྲུག་དང་གཞོན་སྐྱེས་སྒང་ལ་ཨ་ནི་ཉམས་ཞིབ་མང་པོ་ཅིག་འདི་འདྲ་ཞིག་བྲིས་ཡོད་རེད། ཡིན་ནའང་བོད་པའི་སྤྱི་ཚོགས་སྒང་ལ་ཨ་ནི་ད་བར་དུ་ཉམས་ཞིབ་བྱེད་ཡ་གི་ད་ལྟ་གོ་སྐབས་བྱུང་མ་སོང་། བདེ་སྐྱིད་ལགས། ད་དུས་ཚོད་རྐྱེན་པས་ངའི་དྲི་བ་མཐའ་མ་དེ་འདི་ཡིན། ད་ལྟ་ཁྱེད་རང་ཨ་མི་རི་ཀའི་ནང་ལོགས་ལ་ཨ་རི་གི་ད་ཕྱི་སྲིད་ལས་ཁུངས་རེད། ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སློབ་ཡོན་ཤེས་ཡོན་གྱི་ད་འདིའི་འོག་ལ་ཕེབས་པ་རེད། ཨ་ནི་ཁྱེད་རང་གི་སློབ་ཡོན་འདི་གོ་སྐབས་རྩ་ཆེན་པོ་ག་ཚོད་ཅིག་ལ་ངོས་འཛིན་གནང་གི་ཡོད་ན། ངས་བལྟས་ན་དེ་གལ་ཆེན་པོ་ཞེ་པོ་རེད་ཤག་རྩ་ཆེན་པོ་ཞེ་པོ་རེད་ཤག་ག་ཅི་ཡིན་ལབ་པ་ཡིན་ན་ཨ་ནི་ངེད་ཀྱི་སྔོན་མ་མ་སི་ཊར་བྱེད་དུས་ཙམ་པ་ལ་ཨ་ནི་སློབ་ཕྲུག་མང་པོ་ཅིག་ངའི་རོགས་པ་འཛིན་གྲོགས་དང་དེ་ཚོ་ལ་སྐད་ཆ་དྲིས་དུས་ཙམ་པ་ཁོ་ཚོ་སོ་སོའི་འགྲོ་སོང་བཏང་ནས་སླེབས་དུས་ཙམ་པ་བསམ་བློ་ཞེ་པོ་བཏང་དགོས་འདུག་ཨ་ནི་ཁ་ཤས་ཡིན་ན་ཨ་རིའི་བེང་ནས་ལོན་ལེན་ཡ་འདྲ་བོ་དང་། ཡང་མིན་ན་སོ་སོ་སློབ་སྦྱོང་དེ་མ་སི་ཊར་མ་བྱེད་སྔོན་ལ་ལོ་མང་པོ་ཅིག་དངུལ་བསགས་བྱས་ཨ་ནི་གཞི་ནས་བྱེད་ཡ། ང་ཚོ་ཡིན་ན་ད་བསམ་བློ་ཡག་པོ་བཏང་ན་རྒྱལ་བ་རིན་པོ་ཆེའི་བཀའ་དྲིན་དང་ཨ་ནི་བོད་གཞུང་གི་བཀའ་དྲིན། ཨ་ནི་ང་ཚོ་བོད་དང་ཨ་ནི་ཨ་རི་གི་འབྲེལ་བ་ཚང་མ་ཡི་བཀའ་དྲིན། ཨ་རི་གཞུང་གི་བཀའ་དྲིན་བྱས་ཏེ་ཨ་ནི་ང་ཚོ་དེ་འདྲའི་གོ་སྐབས་ཡག་པོ་ཅིག་རག་སོ་སོ་ཕ་གིར་དངུལ་ཆེ་བཏང་མི་དགོས་ནས་སོ་སོ་སློབ་སྦྱོང་ཡོད། སོ་སོ་འཇོན་ཚོད་ཡོད། སོ་སོ་ལ་དམིགས་ཡུལ་ཆེན་པོ་ཡོད་ན་ཨ་ནི་དམིགས་བསལ་གྱི་ད་བོད་པའི་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཡས་ཀྱི་འདུན་པ་དང་བསམ་བློ་ཡོད་ན་ཨ་ནི་དངོས་གནས་དཔེ་སློབ་ཡོན་འདི་དཔེ་རྩ་ཆེན་པོ་རུ་མཐོང་སོང་། ཨ་ནི་བྱས་ཙང་འདི་གི་བཀའ་དྲིན་ལ་ཨ་ནི་ང་རང་ཆུང་དུས་ནས་PhD བྱེད་ཡས་ཀྱི་བསམ་བློ་ཡོད་ལ། ཨ་ནི་ང་རང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ལ་དཔེ་རྒྱལ་བ་རིན་པོ་ཆེ་གིས་ད་འབུམ་རམས་པ་བྱེད་དགོས་འདུག་སློབ་སྦྱོང་གནས་ཚད་མཐོ་པོ་ཅིག་བྱེད་དགོས་འདུག་ལབ་ནས་ང་རང་ཚོ་ཉི་མ་ཊི་སི་ཝི་དེ་འདྲའི་ནང་ཆོས་ངོ་སྤྲོད་དང་དེ་འདྲའི་གནང་དུས་ཙམ་པ་རྒྱལ་བ་རིན་པོ་ཆེ་གིས་ཐེངས་མ་མང་པོ་ཅིག་ཞལ་ཚ་མོ་གི་གསུང་ཆོས་ང་དྲན་གྱི་འདུག་ཨ་ནི་བྱས་ན་ང་ཨ་བོ་ཆུང་མ་དེ་འདྲ་ཞིག་བྱེད་དགོས་ཨ། རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་ངས་སོ་སོ་དམིགས་ཡུལ་དེ་འགྲུབ་པ་བྱེད་དགོས་ཨ། རྒྱལ་བ་རིན་པོ་ཆེའི་དམིགས་ཡུལ་འགྲུབ་པ་བྱེད་དགོས་ཨ་བསམ་ནས་ནི། ཨ་ནི་ང་འོ་དེ་མ་སི་ཊར་བྱས་ཚར་བའི་རྗེས་ལ་ཤར་རྒྱག་དུས་ཚོད་འཕྲོ་བརླག་མ་བཏང་ནས་ནི་ཤར་རྒྱག་ཨ་ནི་དམིགས་བསལ་གྱི་ང་ཉམས་ཞིབ་ལ་དོ་སྣང་ཡོད། ཨ་ནི་དེ་སྒང་ལ་ནི་ཆུང་དུས་ནས་ད་མི་ཚེ་དོན་དང་ལྡན་པ་ཞིག་སྐྱེལ་དགོས་རེད། ཕ་མ་གི་དང་རྒྱལ་བ་རིན་པོ་ཆེ་ཚང་མ་གི་བསླབ་བྱ་དེ་ག་རང་རེད། ཨ་ནི་དེ་སྒང་ལ་སོ་སོ་མི་ཚེ་དོན་དང་ལྡན་པ་ཞིག་སྐྱེལ་ཡ་ལ་གཞན་ལ་ཕན་ཡོན་སྒྲུབ། ཨ་ནི་གཞན་གྱི་ཁ་ལོ་རེད། དམིགས་བསལ་གྱི་གཟུགས་པོ་ན་ཡ་དང་ན་ཚ་དང་དེ་འདྲའི་གི་སྔོན་འགོག་སྒང་ལ་སློབ་སྦྱོང་བྱེད་ཡ་གོ་སྐབས་རག་པ་འདི་ང་རླབས་ཆེན་པོ་ཞེ་པོ་ཚོར་ནས་ནི། བྱས་ཙང་ང་ཨ་ནི་མ་སི་ཊར་དེ་ཨ་རི་གི་བཀའ་དྲིན། ཨ་རི་གཞུང་དང་ཨ་ནི་རྒྱལ་བ་རིན་པོ་ཆེ་བོད་གཞུང་གི་བཀའ་དྲིན་སློབ་སྦྱོང་རག་ཚར་རྗེས་ལ་ཤར་རྒྱག་ཨ་ནི་འབུམ་རམས་པ་དེ་ཨ་ནི་སོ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 ་ཨེ་པ་ལའི་བྱེད། འོ་དེ་ད་རྐྱེན་རྩ་དེ་མེད་པ་ཡིན་ན་ང་ཤར་རྒྱག་འབུམ་རམས་པ་བྱེད་ཡ་དེ་འདྲའི་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་ཀྱི་ར། འོ་དེ་འདྲའི་རོ་ཞིག་ད་ང་དཔེ་སོ་སོ་དམིགས་ཡུལ་འགྲུབ་ཡ་ལ་ད་རྩ་ཆེན་པོ། ཨ་ནི་ང་རང་དཔེ་བསོད་བདེ་ཆེན་པོ་ཚོར་གྱི་འདུག་ལ། ཨ་ནི་བཀའ་དྲིན་ཆེན་པོ་ཞེ་པོ་ཡིན། ཨ་ནི་ཨ་རི་གཞུང་དང་ཨ་ནི་Tibetan Scholarship Program ད་ལྟ་བར་དུ་མཐར་སོན་མཁན་སློབ་ཕྲུག་མང་པོ་ཞིག་ད་དེའི་སི་ཀོ་ལར་ཤིབ་བཀའ་དྲིན་ཆེ་བྱས་ཨ་ནི་སོ་སོ་མི་ཚེ་དམིགས་ཡུལ་འགྲུབ་པ་མ་ཟད། ཨ་ནི་ད་ལྟ་ཡང་མང་པོ་ཞིག་བོད་གཞུང་ལ་ཞབས་ཕྱི་ཞུས་དེ་འདྲ་གནང་མཁན་མང་པོ་ཞིག་ཡོད་རེད། དེ་ཚོ་ཚང་མ་བསམ་བློ་བཏང་དུས་ང་ཚོ་དངོས་གནས་རླབས་ཆེན་པོ་ཞིག་རེད་ཤག་ལགས། ལགས་འོ། བདེ་སྐྱིད་བཟང་མོ་ལགས། ཨ་ནི་ང་ཚོ་གོ་སྐབས་གནང་བ་ཐུགས་རྗེ་གནང་། ཨ་ནི་ཁྱེད་རང་གིས་དེ་སྔོན་ལ་གསུངས་པ་ནང་བཞིན་རེད། ཕྱི་ལོ་2026དབྱར་ཁའི་བར་སུ་ཁྱེད་རང་གིས་ད་འབུམ་རམས་པའི་སློབ་སྦྱོང་དེ་ཚར་བའི་གི་དམིགས་ཡུལ་འཛིན་གྱི་འདུག་ཨ་ནི་འདིའི་བྱ་བ་ལམ་འགྲོ་ཡོང་བ་དང་། ཨ་ནི་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ད་རེས་གོ་སྐབས་གནང་བ་ཐུགས་རྗེ་གནང་། ཐུགས་རྗེ་གནང་། རྣམ་པ་ཚོ་ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་གནང་། ལེ་ཚན་འདིའི་གཙོ་སྐྱོང་ཞུ་མཁན་ང་བསྟན་འཛིན་བདེ་སྐྱིད་ཡིན། ཐེངས་འདིའི་འཕྲོད་བསྟེན་གྱི་ལེ་ཚན་ནང་བཞུགས་སྒར་རྡ་རམ་ས་ལའི་ཉེ་འདབས་སུ་སྒེར་གྱིས་བཙུགས་པའི་ཐ་མག་ཉལ་ཐ་དང་དུག་རྫས། བཟི་སྨན། ཆང་རག་སོགས་ལ་གོམས་གཤིས་འཇགས་པ་ཚོར་བཅོས་ཐབས་བྱེད་ཡུལ་ཀུན་ཕན་ཞེས་པ་ནས་བོད་ཕྲུག་ཁག་ཅིག་ཡག་པོ་དྲག་སྐྱེད་བྱུང་སྟེ་བེད་སྤྱོད་རྩ་བ་ནས་མ་བཏང་མཁན་ཚོར་ད་དུང་སྤྱི་ཚོགས་དང་ཕ་མ་སྤུན་མཆེད་ཀྱི་ཡིད་ཆེས་དང་ལས་ཀ་མི་སྤྲོད་པར་སྔོན་མའི་ལྟ་སྟངས་འཛིན་པ་ནི་ གཅིག་གྱུར་གྱི་དཀའ་ངལ་ཆེན་པོ་ཞིག་ཡིན་པའི་སྐོར་དབྱངས་སྒྲོན་ལགས་ཀྱིས་སྙན་སྒྲོན་ཞུས་པ་ཞིག་གསན་རོགས་གནང་། བཞུགས་སྒར་རྡ་རམ་ས་ལའི་ཉེ་འདབས་སུ་སྒེར་གྱི་ཀུན་ཕན་ཞེས་པའི་བཅོས་ཐབས་ཁང་ཞིག་བཙུགས་ཏེ། ཆེད་དུ་བོད་ཕྲུག་ནང་ཉལ་ཐག་དང་བཟི་སྨན། དུག་རྫས། ཆང་རག་ལང་ཤོར་རྣམས་ལ་བཅོས་ཐབས་ཀྱི་ཆ་རྐྱེན་བསྐྲུན་ཡོད་པ་ལྟར། བཅོས་ཐབས་ཁང་དེར་ཡོང་མཁན་བོད་ཕྲུག་གི་གནས་སྟངས་དང་། བཅོས་ཐབས་ཁང་འདིའི་ཕན་ཐོགས་ཇི་ལྟར་ཡོད་པ། ཁོང་ཚོའི་དཀའ་ངལ་སོགས་སྐོར་བཅོས་ཐབས་ཁང་འདིའི་ལྟ་རྟོག་གནང་མཁན་མི་མང་ལགས་ཀྱང་དཀའ་ངལ་ལས་གྲོལ་ཐུབ་པ་བྱུང་བའི་གྲས་ཤིག་ཡིན་པ་ལྟར། ཁོང་ལ་བཀའ་འདྲི་ཞུས་པ་ཡིན། ད་ད་ལྟ་སྐུ་ངོ་ཟླ་བ་ཚེ་ལགས་ཀྱི་བཅོས་ཐབས་ཁང་ནས་ད་ཅིག་དྲག་སྐྱེད་བྱུང་བ། ཁྱེད་རང་ཡིན་པ་ཡིན་ན་ད་མི་སྐུ་ངོ་ཟླ་བ་ཚེ་ལགས་འདི་ནང་ལ་ཡ་ལས་ཀ་ད་ལྟ་རྟོག་བྱེད་མཁན་ལ་བསྐོས་འདུག་ད་དེ་འདྲའི་སོང་དུས་ཁྱེད་རང་ནང་བཞིན་བྱས་ད་ཉལ་ཐག་ཡིན་ནའི་རེད། ཆང་རག་ཡིན་ནའི་རེད། ད་བཟི་སྨན་ཡིན་ནའི་རེད། ག་རེ་ཡིན་ནའི་ད་རྦད་དེ་སྤངས་ནས་ད་ཡག་པོ་ཆགས་འགྲོ་མཁན་འདི་ནས་ཐོན་ཡོང་གི་ཡོད་ཀྱི་རེད། ད་དྲག་སྐྱེད་ཡོང་གི་ཡོད་རེད། དེ་ཚོ་ད་གཞུག་གུ་ལམ་ཁ་རེ་ཅིག་ག་རེ་རེ་ཅིག་ཡོད་རེད་ད། གཙོ་བོ་དེ་འོ་དེ་རེད། ད་ལྟ་ད་སོ་སའི་ཊི་འགྲོ་འགྲོ་ནས་ད་ཁོང་ཚོ་ལ་ཨེག་སེབ་བྱེད་ཀྱི་མི་འདུག་ད་བོད་གཞུང་ཡིན་ནའི་རེད། འཕྲོད་བསྟེན་ཡིན་ནའི་རེད། ད་ཁོ་རང་ཚོ་ལ་ཡང་མིན་ན་ཝོག་ཤོབ་འདྲ་བོ་ཅིག་བཙུགས་ན། ད་ང་ཚོའི་འདི་ནང་ལོགས་ལ་དེ་འདྲ་ཁོ་རང་ཚོ་ལ་ཨེག་ཊི་བི་ཊི་བློ་སྟོབས་དར་ལྕོག་བཟོ་ཡ་བཟོ་འདྲ་དང་། པེ་པར་བུ་ལེཊ་བཟོ་ཡ་འདྲ་དང་། འཕྲོད་བསྟེན་གྱི་ཡང་ང་ཚོ་ལ་བྱེད་ཀྱི་མི་འདུག་ལབ་མ། འཕྲོད་བསྟེན་གྱི་ད་ང་ཚོ་ལ་ཨོ་པོར་ཅུ་ནི་ཊི་སྤྲད་ཀྱི་ཡོད་རེད། ག་རི་སྦྱང་ཡ་བཟོ་འདྲ་དང་། ཨ་ནི་ཆུ་བཟོ་ཡ་དང་། ཨ་ནི་ཀུག་ཀོར་སི་འགྲོ་ཡ་འདྲ་དང་། ཧེར་ཌེ་སར་དང་དེ་འདྲ་སྤྲད་ཀྱི་ཡོད་རེད། ནས་ཀྱི་འདི་རྗེས་ལ་ཨ་ནི་ད་ལས་ཀ་ཅིག་འཚོལ་ག་འགྲོ་དུས་ཨ་ནི་ཏག་ཏག་ཅིག་རག་གི་མི་འདུག་ཁོང་ཚོ་ལ། ད་ད་ལྟ་ཁྱེད་རང་ཀུན་ཕན་ནང་ལ་ཡ་ལྟ་རྟོག་བྱེད་ཡག་གི་ལས་ཀ་འདི་རག་པ་ནས་བྱས་ད་ལྟ་བར་དུ་ད་ཀུན་ཕན་ནང་ནས་བེད་སྤྱོད་མ་བཏང་མཁན་དེ་འདྲས་བྱུང་བྱས་ད་ལྟ་བར་དུ་ཕྱི་ལོགས་ལ་ལས་ཀ་རག་པ་དེ་འདྲས་གང་བྱུང་ཡོད་རེད་པས། ད་ལྟ་བར་དུ་ཕྱི་ལོགས་ལ་ལས་ཀ་རག་རྒྱུ་2019ལ་སླེབས་རྒྱུ་ཡོད་རེད། སྔོན་མ་ཀུན་ཕན་གྱི་མོ་ཊ་བཏང་མཁན་རེད། ཕྱིས་སུ་ཁོ་རང་2022ལ་མར་ཐོན། འཚོ་བ་སློབ་གྲྭ་ལ་མོ་ཊ་བཏང་བསྡད་ཡོད་རེད། དེ་མ་གཏོགས་ཡོད་མ་རེད། དེ་བྱས་ནི་ད་ལྟ་ཊོ་ཊལ་ཕྲུ་གུ་13ཙམ་ཡོད་རེད། ཁ་ཤས་ད་ལྟ་ང་ཚོ་སྲིད་སྐྱོང་གི་རེ་སི་ཌེན་གཱཌ་ལབ་ཀྱི་འདུག་ནའིཊ་ཌིའུ་ཊི་བྱས་ཏེ་འདི་ནང་ལོགས་ལ་ང་ཚོ་གི་ཕྲུ་གུ་གསུམ་བཞི་ཞིག་ཡོད་རེད། ནི་སོ་སོ་གི་ཡང་འཚོ་བ་སྐྱེལ་བསྡད་མཁན་དེ་འདྲ་ཡོད་ར། དེ་ནས་མར་ཐོན་ནས་ཕེ་མི་ལི་སཔོར་ཊི་ཡག་པོ་ཡོད་རྒྱུ་དེ་འདྲའི་ཕྲུ་གུ་ཁ་ཤས་ཤིག་ཡོད། ཡང་ཁྱོན་བསྡོམས་ཕྲུ་གུ་30ཙམ་ཞིག་ཡོད། དྲག་སྐྱེད་བྱུང་རྒྱུ་ཁ་ཤས་ཡང་སྔོན་མ་ནང་བཞིན་མ་བྱས་པ་བྱས། སྔོན་མ་ཡིན་ན་ཞོགས་ཀས་ནས་དགོང་དག་བར་དུ་བཏུང་བསྡད་མཁན་དེ་འདྲ་མ་བྱས་པ་བྱས། དགོང་དག་གཅིག་པུ་བཏུང་ཉིན་གུང་ལས་ཀ་བྱེད་བསྡད་མཁན་དེ་འདྲ་14ཙམ་ཡོད། ད་དེ་ཚོ་ཁྱེད་རང་ཚོས་ད་ལྟ་བཅོས་ཐབས་ཁང་འདི་ན་ཡོད་རེད། སོ་སོ་ཕྱི་ལོགས་ལ་མར་ཐོན་ཚར་བ་འདི་རེད། མ་རེད། ཕྱི་ལོགས་ལ་ཐོན་རྒྱུ་དེ་ཚོ་ང་ཚོས་ད་ཕིཌ་བེག་ལེན་དགོས་རེད། ཟླ་བ་ཟླ་བ་ལ་ཡ་ཁོ་རང་ཚོ་ལ་ཕོན་བཏང་། ཁོ་རང་ཚོ་ལ་ཕོན་མ་བཏང་ན་ཁོ་རང་ཚོའི་ཕེ་མི་ལི་བརྒྱུད་ནས་ཕོན་བཏང་། དེ་ནས་མར་ཕྲུ་གུ་ཐོན་རྒྱུ་གང་ཟག་ལ་ང་ཚོས་འབྲེལ་བ་བཞག་དགོས་རེད། ད་ཁོ་རང་ཚོ་ལ། གལ་སྲིད་ད་2018ནས་ལོ་ལོ། ད་ལྟ་ཨེ་འདྲས་ཡོད་རེད་པས། ཁྱེད་རང་ཚོ་ན་རྦད་དེ་ལག་པ་མ་འཆང་བ་བྱས་བྱས་ལོ་ཁ་ཤས་ཕྱིན། དེ་ནས་ཁྱེད་རང་ཚོས་ད་ད་ལྟ་བཅོས་ཐབས་ཁང་ནས་མར་ཐོན་ནས་ཡང་བསྐྱར་ཡང་དེ་འདྲའི་བེད་སྤྱོད་བཏང་བྱས་ཡར་ཡོང་མཁན་འདྲ་ཡོད་རེད་པས། འདྲ་ཡོད་དཀའ་ངལ་འདུག་གས། ལགས་ཡོད་རེད་ཡོད་རེད། དེ་འདྲའི་ལོ་གཅིག་ཙམ་ནས་ཙམ་བཞག་ཡང་ཡར་ཡོང་མཁན་དེ་འདྲ་ཡོད་རེད། ཡང་ཟླ་བ་གཉིས་གསུམ་དེ་འདྲའི་བཞག་ཡང་ཡར་ཡོང་མཁན་དེ་འདྲ་ཡོད་རེད། ཟླ་བ་6བཞག་ནས་ཡོང་མཁན་དེ་འདྲ་ཡོད་རེད། དེ་འདྲའི་ཕྲུ་གུ་14ཙམ་ཡོད། དེ་ཚོ་གཅིག་སྔོན་ལ་མཚམས་བཅད་བཞག་ཡང་བསྐྱར་གཅིག་བེད་སྤྱོད་བཏང་ཡང་མཚམས་བཅད་བཞག་ཡང་བསྐྱར་བེད་སྤྱོད་བཏང་བྱས་དེ་ཡང་དཀའ་ངལ་ཆེ་མེད་འགྲོ་བཅད་ཡག་ལ་ཡ། ལགས་དཀའ་ངལ་ཆེ་ལ་འདི་ཁ་ཤས་ད་དེ་ང་ཚོའི་གི་སེམས་ཁམས་ཀྱི་ན་ཚ་ཡོད་རྒྱུ་དེ་འདྲ་ཡ་སའི་ཀ་ཊིག་ཁ་ཅིག་པེ་ཤེན་ཊི་དེ་འདྲ་འོ་དེ་འདྲའི་རྐང་གཉིས་གསུམ་ཅིག་ཡོད་རེད། ཡང་མ་ཚུད་དེ་ངས་དེ་འདྲ་འོ་ཅིག་བྱས་ནི་ཁ་ཤས་ད་རྦད་ཁོ་རང་ཡང་མར་ཐོན་འོ་ད་ཡང་བཏུང་བསྡད་མཁན་དེ་འདྲ་དེ་འདྲའི་ཡང་འོ་སུ་ཡོད་ད། ཨ་ནི་ཁོང་ཚོ་མར་ཐོན་བྱས་ད་དེ་ནས་མི་དང་པོ་བེད་སྤྱོད་མ་བཏང་བྱས་ནི་ཡང་བསྐྱར་བཏང་ཡ་དེ་ད་སོ་སོ་གོམས་གཤིས་དེ་ཡང་ཡིན་ན་ཡང་ཅིག་ད་ལྟ་ཁྱེད་རང་གོང་དེ་གསུངས་ནང་བཞིན་སྤྱི་ཚོགས་དང་ཕ་མས་དེ་ཚོ་ལ་ཡ་ལམ་ཁ་བསྟན་ཡ་བཟོ་འདྲ་དང་ལས་ཀ་སྤྲད་ཡ་བཟོ་འདྲ་ཡིད་ཆེས་མ་བྱས་བྱས་ཡང་འཐེན་པ་འདི་ཡིན་ན་ག་འདྲ་རེད། ད་ཁྱེད་རང་ཚོས་ད་ནམ་རྒྱུན་ནས་ཁོང་ཚོར་འབྲེལ་བ་བཞག་གི་འདུག་ཨ། ལགས་གཙོ་བོ་དེ་ད་ག་རང་རེད་ཤག་ད་འདི་ནས་མར་ཐོན་པ་ཡིན་ནའི་ད་ཁོ་རང་ཚོ་ལ་ད་ལས་ཀ་འདྲ་བོ་ཅིག་དང་ཅིག་ག་རེ་ཐོག་ལ་ཡིན་ན་ཅིག་མ་རག་པ་ཡིན་ན་ནི་ད་མི་དེ་དམྱལ་ཁམས་ནང་རང་འཇགས་ཚུད་ཡས་ཀྱི་ཅན་སེ་མང་ཡོད་ལ་ས། ད་ག་རང་རེད། མང་ཆེ་འདྲ་བོ་ད་ལས་ཀ་མེད་ནི་ད་ག་སེ་བསྡད་དེ་ནི་ཡང་ཟླ་བ་གཅིག་གཉིས་ཡག་པོ་བསྡད་ནི་འདི་རྗེས་ལ་ཡང་མགོ་ནས་ཡང་གཏོང་ཤོར་གི་འདུག་ཁོང་ཚོ་ལས་ཀ་མེད་ན་ནི་ད་ག་རང་རེད། ད་གཙོ་བོ་དེ་ད་ཁོ་རང་ཚོ་ལ་ལས་ཀ་ལས་དེ་དཔེ་གལ་ཆེན་པོ་རེད། ད་ཁོ་རང་ཚོ་ད་མའིན་ཌི་དེ་བི་ཟི་བཞག་འོ་ད། ཀླད་པ་བི་ཟི་བཞག་ན་ནི་དེ་བསམ་བློ་དེ་འཁོར་གྱི་མ་རེད། བཏུང་ཡས་ཀྱི་བསམ་བློ་དེ་ཞོགས་ཀས་ནས་དགོང་དག་བར་དུ་ལས་ཀ་འདྲ་བོ་བྱེད་བསྡད་ཡོད་ཡིན་ནའི་རེད། ཡང་ག་རེ་བྱེད་བསྡད་ཡོད་ཡིན་ནའི་ད་སོ་སོ་གི་ཤེ་ཌུལ་དེ་ད་ནམ་རྒྱུན་དུ་ནས་ད་ཞོགས་ཀས་ནས་དགོང་དག་བར་དུ་ད་ང་རང་འདྲ་བོ་བྱས་ན་ཞོགས་ཀས་ཡར་ལངས་ནས་བྱས་ནས་དགོང་དག་བར་དུ་ད་ང་རང་གི་ལས་ཀ་བྱེད་ར་ད་ག་རང་ལ་མགོ་འཐོམས་ཏེ་ནི་དེ་འདྲའི་བསམ་བློ་དེ་འདྲ་འཁོར་གྱི་འཁོར་ར་མི་འདུག། མི་མང་ལ་ད་ལྟ་སྐུ་ངོ་ཟླ་བ་ཚེ་ལགས་ཀུན་ཕན་གྱི་བཅོས་ཐབས་དེ་སྒང་ལ་ཁྱེད་རང་ཚོ་མི་ག་ཚོད་ཡོད་རེད་གསུངས་པ་ད་ལྟ། ད་ལྟ་ང་ཚོ་པེ་ཤེན་ཊི་ཕྲུ་གུ་20ཙམ་ཡོད་རེད། ནིའུ་པེ་ཤེན་ཊི་ད་ད་ལྟ་གསར་པ་སླེབས་ཚར་དེ་འདྲ་ཡོད། ཟླ་བ་5མ་ཚང་རྒྱུ་དེ་འདྲ། ཡང་ཟླ་བ་5ཚང་ནས་ཡང་ཁོ་རང་ཚོ་ཨཕ་ཊར་ཀེར་པྲོ་གྲམ་ལབ་ནས་ང་ཚོས་ཡང་གཅིག་བཙུགས་ཡོད་རེད། ཁོ་རང་ཚོ་ཡང་མོ་ཊ་སྦྱང་ཡང་ཁ་ཤས་ཕྱི་ལོགས་ལ་ལག་ཤེས་སྦྱང་ག་འགྲོ་མཁན་དེ་འདྲ་ཡོད། དེ་འདྲའི་ཡང་ཕྲུ་གུ་12ཙམ་ཡོད། ཁོང་ཚོ་ཚང་མ་ལོ་ད་ལྟ་དཀའ་ངལ་མ་འདྲ་བ་རེད། བེད་སྤྱོད་བཏང་དུག་རྫས་ཡིན་ནའི་རེད། ཉལ་ཐ་ཡིན་ནའི་རེད། བཟི་སྨན་བེད་སྤྱོད་བཏང་ཡག་དེ་སོ་སོ་སོ་དཀའ་ངལ་རེད་དེ་མ་འདྲ་ག་རེ་ག་རེ་རེད་དོ། ཁོང་ཚོའི་ནང་ལ་ཁྱེད་རང་རྒྱུས་ལོན་བྱས་པ་ཡིན་ན། ད་དེ་འདྲ་མང་ཆེ་འགྲོ་རྗེས་ཨལ་ཀོ་ཧོ་ལིག་དཀའ་ངལ་ལི་དང་དེ་དམག་མི་མ་ཐོན་སྐྱོད་དེ་འདྲ། ཨ་ནི་གཉིས་པ་དེ་ལ་ནོར་ཐི་ཨིསྟ་ནས་མང་ཆེ་འགྲོ་བྷ་རོན་ཤུ་གར་ལ་ཡོད་ར། ཧེ་རོ་ཨིན་བཏུང་མཁན་མང་པོ་ཞིག་སླེབས་འདུག་དེང་སང་ལོ་གཞོན་སྐྱེས་དེ་ཚོ་མང་ཆེ་ད་ཧེ་རོ་ཨིན་བཏུང་མཁན་མང་མང་འདུག་ད། ཨོ་མི་དེ་མང་ལ། འདྲའི་ཁག་ཅིག་ཡོད་རེད། ཁོང་ཚོ་འདི་དཀའ་ངལ་ག་རེ་ག་རེ་རེད་དོ། མ་འདྲ་རེད། ག་རེའི་ཐོག་ནས་བེད་སྤྱོད་བཏང་བར་གནས་སྟངས་རེད། ད་དཔེར་ན་ཁྱེད་རང་གསུངས་པ་ནང་བཞིན་ཁྱེད་རང་འཐེན་པ་རེད་བ། བེད་སྤྱོད་བཏང་བ་རེད་བ། འདི་ནང་བཞིན་ཁོང་ཚོ་གནས་སྟངས་ག་འདྲའི་ཐོག་ནས་ཡིན་ན། ཁོང་ཚོ་མང་ཆེ་འགྲོ་ལོ་ཆུང་བ་དེ་ཚོ་ད་སློབ་གྲྭ་ཐོན་ཚར་ཟིན་ནས་ད་སོ་སོའི་ཨིན་ཇོའི་ཆེད་དུ་བེད་སྤྱོད་བྱེད། ཁག་ཅིག་སོ་སོ་གིས་བེད་སྤྱོད་བཏང་དེ་ནང་མི་ཁ་བྲལ། བཟའ་ཚང་ཁ་བྲལ་ནས་འདི་ཡང་ཤུགས་ཆེ་རུ་བཏང་། སྔོན་མ་ཡིན་ན་ཁོ་རང་སྨན་ཟ་གི་ཡོད་ན་ནང་མི་ཁ་བྲལ་ཟེར་བ་ཅིག་ལ་ནི་ཡང་བྷ་རོན་ཤུ་གར་ག་ལས་བྱེད་པ་དེ་འདྲ་ཁག་ཅིག་འདུག་དེ་ནང་ལོགས་ལ་དེ་ཨལ་ཀོ་ཧོ་ལིག་དེ་ཚོ་ཡིན་ན་ཕེ་མི་ལི་པོ་རོབ་ལེམ་རྐྱང་རྐྱང་རེད། དམག་མི་དེ་ཚོ་ཡིན་ན་སྐྱེ་དམན་ཁ་བྲལ་རྒྱུ་བཟོ་འདྲ་དང་ཨ་ནི་ནང་ནས་དཀའ་ངལ་ཡོད་རྒྱུ་དེ་འདྲ། ད་སོ་སོ་པ་ཕ་མ་མེད་རྒྱུ་རུ་བཟོ་འདྲ་དང་ད་འོ་འདྲ་རྐྱང་རྐྱང་རེད་ཤག་ཁྱེད་རང་ཚོ་འདི་ན་ད་ལྟ་བོད་ནས་གསར་དུ་འབྱོར་ནས་ད་བུ་ཚ་ང་སློབ་གྲྭ་བཞག་པ་ད་འདི་སློབ་གྲྭ་ད་མ་སུ་རི་ཡིན་ནའི་འདི་འདྲས་ཡོད་རེད་པས། ནང་བོད་ནས་སླེབས་རྒྱུ་ད་ལྟ་བུ་བོད་ནས་སླེབས་རྒྱུ་བཞི་ཞིག་ཡོད། ང་ཚོའི་གསོ་བ་སློབ་གྲྭའི་སློབ་སྐྱོར་དེ་འདྲའི་གཉིས་ཤིག་བྱས། ཁོ་རང་གཉིས་ཆ་དེ་ཨལ་ཀོ་ཧོ་ལིག་རེད་དོ། ཆང་ཨ་རག་ཁ་ཤས། ཁོ་གཉིས་དཀའ་ངལ་ག་རེ་ཡིན། ཁོ་གཉིས་དཀའ་ངལ་ད་ག་རང་རེད་ཤག་གཅིག་གི་ཕེ་མི་ལི་གི་གཏོང་ཡ་འདྲ་བོ་ཡིན་ས་རེད། ད་ཁོ་རང་མ་བྱན་རེད་དོ། མ་བྱན་དེ་ད་མུ་མཐུད་ནས་ལས་ཀ་རག་གི་མི་འདུག་བསམ། དེ་འདྲ་དེ་འདྲ་བྱས་ནི་སྐྱེ་དམན་ཁ་བྲལ་དེ་འདྲ་བྱ་རྒྱུ་དེ་འདྲ་རེད་ཤག་ཡ་འཁྲུག་པ་དེ་འདྲ་ཤོར་རྒྱུ་དེ་འདྲ་ཡོད། ད་ད་ལྟ་ཁྱེད་རང་ཚོ་འདི་ནང་ལ་ཡ་སྨན་བཅོས་བྱེད་མཁན་རྙིང་པ་ཡིན་ནའི་རེད། གསར་པ་ཡིན་ནའི་རེད། ད་དེ་ཚོ་ད་ལྟ་ཁོང་ཚོའི་གནས་སྟངས་ར་དེ་ག་འདྲས་འདུག་ཡག་པོ་འདུག་གས། ད་ཁོང་ཚོ་བོ་མང་ཆེ་ད་དེ་བེད་སྤྱོད་མ་བཏང་ཡ་སེམས་ཤུགས་ཡོད་པ་རྐྱང་རེད་འདུག་ཡང་ག་འདྲས་རེད་འདུག་ད་མང་ཆེ་འགྲོ་ད་སེམས་ཤུགས་ཡོད་རྒྱུ་རེད་ཤག་ཡིན་ནའི་གི་ད་ཁོང་ཚོ་ལ་ཆུ་ཚོད་4་ནས་5་བར་དུ་དེ་ངའི་མེ་ཌི་ཊེ་ཤན་ག་ཅིག་འཛིན་གྲྭ་དེ་ལེན་གོ་ར། ཆུ་ཚོད་ཕྱེད་ཀ་རིང་ག་ལ་ནི་ངེད་ཀྱིས་ཁོ་རང་ཚོ་ལ་སྐད་ཆ་དྲིས་ཡིན་པ། ད་སོ་སའི་ཊི་དཀའ་ངལ་དང་ནི་ཕེ་མི་ལི་དཀའ་ངལ་ག་རེ་འདུག་ལ་དེ་ད་ག་རང་ཤེས་ཀྱི་འདུག་ཁོང་ཚོ་གིས། ད་ང་ཚོ་འདི་ནས་མར་གལ་སྲིད་དྲན་འགྲོ་བ་ཡིན་ནའི་སོ་སའི་ཊི་གིས་ང་ཚོ་ལ་ཨེག་སེབ་བྱེད་ཀྱི་མི་འདུག་ད་སྔོན་མ་བྱེད་རྒྱུ་དེ་རང་འཇགས་རབ་སི་ལ་ནི་ད་ལས་ཀ་མ་རག་ཡ་བཟོ་འདྲ་དང་ལས་ཀ་མ་སྤྲད་ཡ་བཟོ་འདྲ་དང་དེ་ཞིག་བྱས་ནི་ཕེ་མི་ལི་ནས་ཡིད་ཆེས་བྱེད་ཀྱི་མི་འདུག་ལས་དེ་ད་གཅིག་ད་སོ་སོ་ཡིས་བཟོས་རྒྱུ་རོ་མ་རེད། ད་ད་ལྟ་བར་དུ་ལོ་14 15 ལོ་10་ག་ཚོད་བེད་སྤྱོད་བྱས་ནས་ད་ད་ལྟ་བར་དུ་ཕེ་མི་ལི་ལ་རྐུབ་སྟེགས་རྐྱང་རྐྱང་གཡུག་ནས་བསྡད་རོགས། ལམ་སང་ཡིད་ཆེས་ལེན་མ་རེད་ལས་ཁག་པོ་ཡོད་རེད་ལས། དེ་ག་ལ་ཁྱོད་རང་ཚོ་ཤུགས་རྒྱག་དགོས་རེད། གཙོ་བོ་དེ་མ་རེད། སྤྱི་ཚོགས་ཡིན་ནའི་ལམ་སང་ཨེག་སེབ་བྱེད་ཀྱི་མ་རེད། ཁྱེད་རང་བྱེད་དགོས་རེད། སོ་སོ་རེད་རེད། སོ་སོ་ཡིན། ད་མི་མང་ལ་ཁྱེད་རང་གི་ལོ་རྒས་བཅས་པ་ད་ཁྱེད་རང་ཕ་མའི་ངོས་ནས་ད་འདི་འདྲའི་ག་འདྲས་འདུག་ལྟ་སྟངས་སྤུན་ཀྱག་ད། ད་ངེད་ཀྱི་ཕ་མའི་མདུན་ལ་ཡོད་མ་རེད། ཕ་མ་འདྲ་བོ་བྱས་ན་ད་བོད་ལ་ཡོད་རེད། ཁྱེད་རང་བོད་ནས་ཕེབས་ཡིན་པས། ལའོ་ང་ཕེབས་རོ། ཨ་ནི་གལ་སྲིད་ཁ་པར་འདྲ་བོ་བཏང་ནས་ཨ་ནི་ཆང་ཨ་རག་མ་འཐུང་ལས་བཟོ་འདྲ་དང་ང་སྤང་ཚར་ཡིན་ལབ་ནས་སྤུན་ཀྱག་དེ་ཚོ་ལ་ནས་ད་ཁོང་ཚོས་ཀྱི་དེ་གམ་སྐྱིད་དེ་འདྲ་ཡིད་ཆེས་བྱེད་ཀྱི་མི་འདུག་རེད་རེད། ཁྱེད་རང་ད་ནང་མི་ཡོད་པས། ཁྱེད་རང་བཟའ་ཟླ་དང་། ད་ང་རང་ལ། ཨོ་ཁྱེད་རང་ལ། པར་སོ་ནལ། ཁྱེད་རང་སྒེར་ལ། ང་ལ་ད་ནང་མི་དེ་འདྲ་གལ་ཀུ་ཞིག་མེད། ང་དེ་འདྲ་ཆང་ས་རྒྱག་རྒྱུ་ཡིན། ད་ང་རང་གི་ཅིག་དམིགས་ཡུལ་འདྲ་བོ་དེ་ད་གཙོ་བོ་དེ་ད་ག་རང་ཡིན། ད་ག་རང་ལ་ཞབས་ཕྱི་ཞུས་ནི་བོད་པའི་སྤྱི་ཚོགས་ནང་ད་མྱོས་རྫས་རིགས་བེད་སྤྱོད་བྱེད་མཁན་ཅིག་ཡོད་ར། ད་དེ་ཚོ་ལ་ག་ཚོད་ཀྱི་ལམ་སྟོན་བྱེད་ཐུབ་འདུག་ང་རང་མཐོང་ནས་ད་དམིགས་ཡུལ་འདྲ་བོ་དེ་ད་ག་རང་མི་ཞིག་ཕྱི་ལོགས་འགྲོ་ནས་ལས་ཀ་བྱེད་འདྲ་བོ་དང་ཅིག་ཡོད་ར། དེ་འདྲའི་བསམ་བློ་བོ་གླེང་མི་འདུག་ད་ཁ་ཅིག་ནི་ང་རང་ཡང་འདི་བོ་ལ་མང་པོ་ཞིག་མྱངས་ཚར་ར། རེད། དེ་དཀའ་ངལ་འདི་ངས་གསལ་བོ་ཅིག་ཧ་གོ་ར། ང་རང་ཐོག་ནས་ད་100%་འགྲོ་སྤྲད་ཀྱི་ཡོད། ཡིན་ནའི་གི་ད་མཚམས་མཚམས་ལ་ཡང་སོ་སོ་སེམས་པ་སྐྱིད་པོ་མེད་རྒྱུ་ཆགས་ཀྱི་འདུག་འདི་ནང་ལོགས་ལ་མི་གཅིག་འགྲོ་ལི་མི་འདུག་ལོ་མི་མང་ལ་ད་ཐུགས་རྗེ་གནང་། ད་གཙོ་བོ་དེ་ཁྱེད་རང་ཚོ་བེད་སྤྱོད་མེད་པ་བྱས་བྱས་སོ་སོའི་སེམས་ཐག་བཅད་བྱས་མི་ཡག་པོ་ཅིག་ཆགས་པ་ཡིན་ནའི་ཡང་སྤྱི་ཚོགས་དང་ཁྱིམ་ཚང་དང་དེ་ཚོས་ཀྱི་ཁྱེད་རང་ཚོ་ལ་ཡང་ཡིད་ཆེས་བྱས་ཏེ་གལ་ཆེན་པོ་རེད་གསུངས་འདུག་ལོ། བྱུང་ན་ཁོ་རང་ཚོ་ལ་ད་བེད་སྤྱོད་ཡིན་ནའི་རེད། འཕྲོད་བསྟེན་ཡིན་ནའི་རེད། ལས་ཀ་སྤྲད་བཟོ་འདྲ་དང་ཡིན་ནའི་ཡང་ག་ལབ་རེད། སྤོར་འདི་འདྲ་ལ་ཡང་ཁོ་རང་ཚོ་ལ་པར་ཊི་སི་པེ་ཊི་བྱེད་རྒྱུ་བཟོ་འདྲ་དང་ད་ཀོམ་པ་ནི་ནང་ལོགས་ལ་ད་ང་རང་རྩིས་ནས་ལས་བྱེད་གཉིས་གསུམ་འདི་འདྲ་ཡོད་རེད། ད་ཝོ་ལན་ཊི་ཡར་ལོ་གསུམ་བཞི་འདི་འདྲ་འགྲོ་རྒྱུ་འདི་འདྲ་མོ་ཊ་བཏང་མཁན་བཟོ་འདྲ་དང་རྩིས་པ་དང་འདི་འདྲ་ཡོད་རེད། ཨ་ནི་ད་རུང་ཡང་འདི་འདྲ་བུ་གསར་པ་འདི་འདྲ་སླེབས་དང་ཝོ་ལན་ཊི་ཡར་འདི་ནང་ལོགས་ལ་ཀོན་སི་ལིང་བྱེད་མཁན་ལ་ཡང་འདི་འདྲ་ཡོད་རེད། ཁོང་ཚོ་ལ་ད་མ་འོངས་པ་ཀོན་སི་ལིང་བྱེད་ཀྱི་ལ་དེ་ནི་ད་ཀོན་སི་ལིང་བྱེད་ལ་ད་ལས་སླ་པོ་འདི་འདྲ་ཡོད་མ་རེད། དཔལ་འབྱོར་ཐོག་ནས་དཀའ་ངལ་ཡོང་གི་རེད། ད་དེ་ཚོ་དེ་གཅིག་སྤྱི་ཚོགས་ཡིན་ནའི་རེད། བོད་གཞུང་ཡིན་ནའི་རེད། འཕྲོད་བསྟེན་ཡིན་ནའི་རེད། དེ་གཅིག་བསམ་བློ་བཏང་ན་ཡག་པོ་འདུག་ང་ཚོ་ལ། དངོས་གནས་དྲང་གནས་ཀྱི་ད་ནི་དེ་འདྲ་བར་དུ་པུ་རུབ་བྱེད་བསྡད་མཁན་ཅིག་ཡོད་ར། ད་ཀོམ་པ་ནི་ནང་ལོགས་ལ་ཡིན་ནའི་རེད། ད་ཕྱི་ལོགས་ལ་ཡིན་ནའི་རེད། ད་དེ་ཚོ་ལ་མུ་མཐུད་ནས་རྒྱབ་སྐྱོར་བྱེད་ཡ་དང་། ད་གོ་ནི་གོ་ནི་གཏོང་ཡང་གོ་ལས་དྲན་དྲན་པན་ནིང་བྱེད་མཁན་འདི་འདྲ་ཡིན་ན་སྐད་ཆ་ལོགས་ཀ་ར། གཟུགས་པོ་གསོ་ག་ལས་ཡང་མ་ཐོན་བྱེད་མཁན་ཅིག་ཡང་པར་ཊི་ཅིག་སླེབས་རེད་ཁོང་ཚོ། དེ་འདྲ་ལ་ཡང་བྱེད་དེ་ན་ནི་འཕྲོད་བསྟེན་ནས་ད་ཡར་ཤར་ཤར་བྱེད་མི་འདུག་ཁོང་ཚོ་ལ་ཡིན་ནའི་ད་ཡར་རྒྱས་འགྲོ་བསྡད་རྒྱུ་ཁོང་ཚོ་ལ་ནི་སྤྱི་ཚོགས་ཡིན་ནའི་རེད། ཕ་མ་ཡིན་ནའི་རེད། སྤུན་ཀྱག་ཡིན་ནའི་རེད། གཞུང་ཡིན་ནའི་རེད། སཔོར་ཊི་བྱས་དཔེ་གལ་ཆེན་པོ་རེད་མཐོང་གི་འདུག་ཀུན་ཕན་གཅིག་པུ་མིན་པ་ནི་རྒྱ་གར་རི་ཧེབ་ལ་འགྲོ་རྒྱུ་ཡིན་ནའི་རེད། ག་པར་འགྲོ་རྒྱུ་ཡིན་ནའི། ལགས་སེ་མི་མང་ལགས། ཨ་ནི་ང་ད་རིང་བཀའ་འདྲི་ཞུ་ཡ་འདི་འདྲ་རེད་ཅིག་ཡིན། ཁྱེད་རང་གིས་མི་འདིའི་གནས་ཚུལ་སྐོར་ལ་ཡ་རྒྱས་ཤིང་རྒྱས་པ་འགྲེལ་བརྗོད་གནང་སོང་། ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སེ་ཐུགས་རྗེ་ཆེ། ལགས་སེ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་བསྟན་འཛིན་དོན་ཡོད་ལགས་དང་། རྩོམ་སྒྲིག་འགན་འཛིན་བསྟན་འཛིན་བསྟན་སྐྱོང་ལགས། བོད་སྐད་སྡེ་ཚན་གྱི་འགན་འཛིན་བསྟན་འཛིན་པད་མ་ལགས། གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་གུས་མོ་བསྟན་འཛིན་ནོར་འཛོམས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་།